རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ཚོའི་སློབ་ཚན་འདི་ད་ལྟ་ཚོགས་ཐེངས་དང་པོ་འདི་འཛིན་གྲྭ་དྲུག་པ་བྱས། དེ་ནས་ཚོགས་ཐེངས་གཉིས་པ་འདི་འཛིན་གྲྭ་བདུན་པ་དང་། ཨ་ནི་ཚོགས་ཐེངས་གསུམ་པ་དེ་འདུག་འཛིན་གྲྭ་བརྒྱད་པ་འགོ་བཙུགས་འགྲོ་ཡ་ཡིན་པ་སོང་ཙང་། དམིགས་བསལ་གྱིས་ཨ་ནི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་ཨ་ནི་ཞོགས་པ་བདེ་ལེགས་ཞུ་ཡས་ཡིན། ཨ་ནི་འདི་ནས་ངས་འབོད་སྐུལ་ཞུ་ཡས་ཅིག་ལ་འཛིན་གྲྭ་དྲུག་པའི་གི་ཨ་ནི་ཨ་བ་ཚོ་ཡིན་ན་རེད། བདུན་པའི་ཨ་བ་ཚོ་ཡིན་ན་རེད། འཛིན་གྲྭ་བརྒྱད་པའི་གི་སློབ་ཚན་ག་རེ་འགྲོ་བ་འདི་ཁྱེད་རང་ཚོ་གིས་མཉམ་དུ་མཉམ་དུ་གཟིགས་ཐུབ་པའི་གི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ག་རེ་ཟེར་འཛིན་གྲྭ་བརྒྱད་པའི་གི་སློབ་ཚན་འདི། སློབ་ཚན་འདི་ད་ང་ཚོ་འཛིན་གྲྭ་དབྱེ་བ་ཞིག་ཡོད་མ་རེད། འཛིན་གྲྭ་གང་ལྟར་དམའ་རིམ་ནས་བྱས་ནས་བཞི་པ་ལྔ་པ་དྲུག་པ་ནས་བྱས་ནས་ང་ཚོ་ཡང་མུ་མཐུད་ནས་ང་ཚོ་ག་རེ་སློབ་ཚན་འདི་ག་རེ་འགྲོ་བསྡད་ཀྱི་སློབ་ཚན་ཅིག་ཡིན་པ་སོང་ཙང་། ཁོ་བྱ་ཚིག་གི་རྣམ་གཞག་དེ་ཡིན་པ་སོང་ཙང་ག་རེ་འདི་ཚང་མ་ལ་ག་རེ་བེད་སྤྱོད་ཡོད་པ་ཞིག་རེད། དེ་འདྲ་སོང་ཙང་རྣམ་པ་ལྷན་རྒྱས་ཚང་མས་ཀྱི་དུས་ཁོམ་བྱུང་བ་ཡིན་སོང་ན། ཨ་ནི་འཛིན་གྲྭ་དྲུག་པའི་ཨ་བ་ཚོ་དང་བདུན་པའི་ཨ་བ་ཚོ་གིས་འཛིན་གྲྭ་བརྒྱད་པའི་གི་སློབ་ཚན་འདི་ངེས་པར་དུ་གཟིགས་རོགས་གནང་ཟེར་དུས་བཞིན་འདི་ཁྱེད་རང་ཚོ་ལ་དཔེ་ག་རེ་ཐུགས་ཕན་གསོ་ཡས་ཀྱི་ཨ་ནི་གི་སློབ་ཚན་ཅིག་རེད། ཡ་ལགས་སོ། ད་ང་ཚོ་འདུག་བྱས་ནས་དེ་རིང་འཛིན་གྲྭ་དྲུག་པ་དེ་ཚོ་འགོ་བཙུགས་འགྲོ་གི་ཡིན། ད་འཛིན་གྲྭ་དྲུག་པའི་གི་ང་ཚོ་དེ་རིང་བརྗོད་གཞི་འདི་འདི་ཡིན་ད། འཛིན་གྲྭ་དྲུག་པའི་གི་བརྗོད་གཞི་འདི་དབྱིན་ལྡན་རེད་ད། དབྱིན་ལྡན་གྱི་རྣམ་དབྱེ་དེ་ཚོ་ཆགས་འགྲོ་གི་རེད། ལགས་སོ། ད་ང་ཚོ་དེ་ནས་འགྲོ་དུས་ཙམ་ནས་ག་འདྲས་འགྲོ་ཡིན་པ་ཟེར་དུས་ཙམ་ནས། སྡེ་ཚན་ཀ་པ་འདི། ཀ་པ་འདི་ང་ཚོ་དེ་རིང་བསྐྱར་བཤད་ཅིག་འགྲོ་གི་ད་ག་དེ། སློབ་ཚན་བསླབ་ཚར་བ་ཞིག་ཡོད་རེད་བ། སློབ་ཚན་བསླབ་ཚར་བ་དེ་ལ་ངས་མདོར་བསྡུས་བྱས་ནས་བསྐྱར་དུ་ག་སོང་ནས་འགྲེལ་བཤད་བཟོ་འདྲ་ཐུང་ཐུང་ཞིག་བརྒྱབ། འདི་ལ་ང་ཚོ་གི་བསྐྱར་བཤད་དེ་བྱས། ཨ་ནི་དོན་ཚན་ཁ་པ་དེ། དོན་ཚན་ཁ་པ་དེ་ཨ་ནི་དེ་རིང་ང་ཚོ་སློབ་ཚན་དངོས་སུ་འགྲོ་ཡ་དེ་རེད་བ། སློབ་ཚན་དངོས་སུ་འགྲོ་ཡ་དེ་ད་དེ་རིང་ང་ཚོ་ག་རེ་ཟེར་དུས་ཟེར་འདི་རེད། དབྱིན་ལྡན། དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་དབྱིན་ལྡན་བྱས་རེད་བ། དབྱིན་ལྡན། ད་དབྱིན་ལྡན་གྱི་ནང་ལོགས་ནས་ང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡིན་པ་ཟེར་དུས་ཙམ་ད་ང་ཚོ་སྐད་ཆ་བཤད་དེ། དང་པོ་དབྱིན་ལྡན་གྱི་གོ་དོན་འགྲེལ་བཤད་བརྒྱབ། དབྱིན་ལྡན་ཟེར་ན་ང་ཚོ་ག་འདྲས་ཅིག་ཟེར་གྱི་རེད་ཟེར་བཞིན་དབྱིན་ལྡན་གྱི་གོ་དོན་དེ་འགྲེལ་བཤད་དེ་བྱས། དེ་ནས་རིམ་པ་གཉིས་པ་དེ་ང་ཚོ་དབྱིན་ལྡན་གྱི་རྩ་བ་དེ་ག་རེ་གསུང་གི་འདུག་རྩ་བ་དེ་ངོས་འཛིན་ཅིག་བྱས་རོགས། རྩ་བ་དེ་ལ་ངོས་འཛིན་བྱས། རྩ་བ་དེ་འགྲེལ་བཤད་མདོར་བསྡུས་ཅིག་ཞུས། དེ་ནས་དབྱིན་ལྡན་གྱི་ཕྲད་ག་རེ་འདུག་དབྱིན་ལྡན་གྱི་ཕྲད་ག་རེ་ག་རེ་འདུག་དེ་ཚོ་ང་ཚོ་ངོས་འཛིན་ཅིག་བྱས། དབྱིན་ལྡན་གྱི་ཕྲད་དེ་གཅིག་བྱས། དེ་ནས་རིམ་པ་བཞི་པ་དེ་ང་ཚོ་དབྱིན་ལྡན་གྱི་ཕྲད་ཀྱི་རྗེས་ལ་དེ་ནི་འདི་རེད། སྒྲ་སྦྱོར། རྗེས་འཇུག་ལ་ལྟོས་པའི་གི་ཨ་ནི་ཕྲད་རྣམ་དབྱེ་དང་བཅས་པ་ཡིན་པ་སོང་ཙང་ཁོ་ལ་སྒྲ་སྦྱོར་ཡོད་རེད་བ། འོ་སྒྲ་སྦྱོར། སྒྲ་སྦྱོར་གྱི་འགྲེལ་བཤད་ཞུས། དེ་ནས་ང་ཚོ་མཐའ་མ་ཟེར་ན་ད་གཉིས་པ་དེ་བ། དོན་སྦྱོར་དེའི་འགྲེལ་བཤད་ཞུས་རེད་བ། དོན་སྦྱོར། འོ་ད་དོན་སྦྱོར་གྱི་རྗེས་ལ་ནི་གཞི་ནས་ང་ཚོ་ག་རེ་དཔེར་བརྗོད་སླེབས་འགྲོ་གི་རེད། དཔེར་བརྗོད། ད་དཔེར་བརྗོད་དེ་ང་ཚོ་ལག་ལེན་དངོས་དང་མཐུན་པའི་གི་དཔེར་བརྗོད་ཅེས་དང་། དེ་རིང་ང་ཚོའི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་རིང་ང་ཚོའི་ཟེར་ན་འཛིན་གྲྭ་དྲུག་པའི་ཨ་བ་ཚོ། དེ་རིང་ང་ཚོ་ཚོགས་ཐེངས་འདིའི་ནང་ལ་སྐད་ཆ་བཤད་ཚུལ་དུས་ཚོད་རེད་ད། དབྱིན་ལྡན། བརྗོད་གཞི་ཨ་མ་དེ་དབྱིན་ལྡན་ཆགས་འགྲོ་གི་རེད། དབྱིན་ལྡན་གྱི་དབྱིན་ལྡན་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་འདུག་གོ་དོན། ལེགས་བཤད་ལྗོན་དབང་གི་རྩ་བའི་གི་ནང་ལོགས་ལ་དབྱིན་ལྡན་གྱི་རྩ་བ་དེ་ག་འདྲ་ཞིག་འདུག་འདི་འགྲེལ་བཤད་ཅིག་ཞུས། དེའི་རྗེས་ལ་ཨ་ནི་ག་རེ་དབྱིན་ལྡན་གྱི་ཕྲད་ག་རེ་ག་རེ་འདུག་འདི་ང་ཚོ་ཕྲད་དེ་ཚོ་ངོས་འཛིན་ཅིག་བྱས། ཨ་ནི་ཕྲད་དེ་ཚོ་རྗེས་འཇུག་ལ་ལྟོས་པའི་གི་རྣམ་དབྱེ་ཡིན་པ་སོང་ཙང་རྗེས་འཇུག་ལ་ཨ་ནི་རྗེས་འཇུག་ག་རེ་གི་རྗེས་ལ་དབྱིན་ལྡན་གྱི་ཕྲད་ག་རེ་སྦྱོར་གྱི་འདུག་དེ་སྒྲ་སྦྱོར་དེ་འགྲེལ་བཤད་ཅིག་ཞུས། དེ་འདྲས་ཀྱི་ཨ་ནི་ག་རེ་ཕྲད་དེ་ཚོ། ཨ་ནི་དོན་དག་གི་ཆ་ནས་བེད་སྤྱོད་ག་བ་ག་བཏང་གི་འདུག་དོན་སྦྱོར་ཅིག་ཞུས། ཨ་ནི་དེ་ནས་ང་ཚོ་ག་རེ་དོན་སྦྱོར་དེ་གཞི་བྱས་ནས་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་གིན་ད། བྱས་ད་དེ་རིང་ང་ཚོ་གི་སློབ་ཚན་འགྲོ་ཡ་གི་སྐད་ཆ་བཤད་དུས་ཚོད་ཡིན་ད། རྣམ་པ་ཚོ་གི་དུས་ཚོད་ཐུགས་ལ་ངེས་རོགས་ཞེས། དེ་རིང་ང་ཚོ་དེ་ནས་ང་ཚོ་རིམ་པ་བྱས་ནས་ཁྱེད་རང་ཚོ་གི་འགྲོ་དུས་ཚད་ནས་རིམ་པ་བྱས་ནས་ཐུགས་ལ་ངེས་ཤོག་ཨ། ཡ། ད་ང་ཚོ་དང་པོ་བསྐྱར་བཤད་མདོར་བསྡུས་ཅིག་འགྲོ་གིན་ད། དང་པོ་ང་ཚོ་བསྐྱར་བཤད་དེ་ག་རེ་ཕྱིན་ཡིན་པ་ཞེས་བྱས་ནས་ད། དེ་ང་ཚོ་ག་རེ་སླར་བསྡུ་ལ་དོན་དབྱིན་ལྡན་ཟེར་དུས་ང་ཚོ་དང་པོ་ལ་དོན་གྱི་ཨ་ནི་ང་ཚོ་ག་རེ་མཐའ་མ་མཐའ་མ་དེ། གདམས་ངག་དང་དེ་ཚོ་ག་རེ་ཅིག་ཕྱིན་པ་འདི་དང་མཉམ་དུ་ཨ་ནི་ངས་ཁྱེད་ཚོ་ལ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ལ་ག་རེ་བེད་སྤྱོད་བཏང་ཡོད་ཟེར་ན་ཁྱད་ཚིག་བེད་སྤྱོད་བཏང་སྟངས་དེ་འགྲེལ་བཤད་ཞུས་ཡིན་པ། བྱས་ཙང་དེ་རིང་ང་ཁྱད་ཚིག་དེ་ལ་བསྐྱར་ལྡབ་ཅིག་བྱས་ནས་ཨ་ནི་ང་ཚོ་དེ་སློབ་ཚན་འགོ་ཚུགས་འགྲོ་གི་ཡིན་ད། བྱས་ཙང་དང་པོ་ངས་རྣམ་པ་ཚོ་ལ་འདི་སྔོན་མ་དུས་རབས་སྔོན་མ་དེ་ལ་ག་རེ་ཞུས་ཡིན་ཟེར་ན་ཁྱད་ཚིག་བེད་སྤྱོད་བཏང་སྟངས་དེ་ཞུས་ཡིན། ཁྱད་ཚིག་བེད་སྤྱོད་བཏང་ཡོང་དུས་ཙང་ང་ཚོ་ག་རེ་བེད་སྤྱོད་བཏང་ཡོང་གི་འདུག་ཟེར་དུས་བེད་སྤྱོད་བཏང་སྟངས་དེ་ལ་རེད་བ། ཁྱད་ཚིག་འདི་ཁྱད་གཞི་འདི་སྔོན་ལ་བྱས། ཨ་ནི་ག་རེ་ཁྱད་ཆོས་འདི་རྗེས་ལ་སྦྱར་ནས་ང་ཚོ་བེད་སྤྱོད་བཏང་མཁན་ཅིག་འདུག་ཟེར། ངས་དཔེར་བརྗོད་འདྲ་ཅིག་བཀོད་ཟེར་ན་ང་ཚོ་ཁ་སང་སྐད་ཆ་བཤད་རྒྱུ་དེ་འདི་རེད། དཔེར་བརྗོད་ད་ག་རང་ཁ་སང་བཀོད་པ་ད་ག་རང་བཀོད་ཀྱིན་ད། ང་ཚོ་སྟག་དཀར་པོ་ཟེར་བྱས་ང་ཚོ་ད་ཁ་སང་བཀོད་རེད། སྟག་དཀར་པོ་ཟེར་ལབ་ཚེ་ང་ཚོ་ཁྱད་ཚིག་བེད་སྤྱོད་བཏང་ཡོང་དུས་ཟེར་ན་བཏང་སྟངས་རིམ་པ་གཅིག་དེ་འདྲ་བཏང་ཡོང་གི་འདུག་ད་ཟེར་ལབ་རེད། ཁྱད་གཞི་སྔོན་ལ་བྱས། ཁྱད་གཞི་སྔོན་ལ་བྱས། ཁྱད་ཆོས་རྗེས་ལ་བྱས་ནས་ང་ཚོས་ག་རེ་བེད་སྤྱོད་བཏང་མཁན་ཅིག་འདུག་ཟེར། འདི་ང་ཚོའི་གི་སྟག་དཀར་པོ་དེ། སྟག་དཀར་པོ་དེ་ང་ཚོའི་རེད་ཟེར་འགྲོ། སྟག་དཀར་པོ་དེ་ཡག་པོ་འདུག་ཟེར་ང་ཚོ་འགྲེལ་བཤད་ག་རེ་རྒྱག་གི་ན། ག་ད་སྟག་དེ་ལ་འགྲེལ་བཤད་རྒྱབ་དུས་ཟེར་ནས་ཁྱད་གཞི་སྔོན་དང་ཁྱད་ཆོས་རྗེས་ལ་ཡོང་། ད་འདི་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་སྐད་བཤད་སྟངས་གཅིག་རེད། ད་རིམ་པ་གཉིས་པ་དེ་ཡང་ང་ཚོ་ཁྱད་ཚིག་དེ་བེད་སྤྱོད་བཏང་ཡོང་དུས་ཟེར་ནས། མགོ་གཞུག་ལོག་ནས་འདི་གཉིས་མགོ་ལྡོག་ནས། ཁྱད་གཞི་འདི་རྗེས་ལ་བྱས། ཁྱད་ཆོས་འདི་སྔོན་ལ་བྱས། ཨ་ནི་ཁོ་རང་གཉིས་ཀྱི་བར་ལ་རྣམ་དབྱེ་འབྲུག་པའི་ཕྲད་ཅིག་བེད་སྤྱོད་བཏང་སོང་ནས་ང་ཚོས་བེད་སྤྱོད་བཏང་ཡ་གི་དེ་འདྲའི་ཅི་ཡང་ག་རེ་ལམ་ཁ་ཅིག་དང་འདུག་ད་ཟེར་འགྲོ། དཀར་པོའི་རྟ། འོ་དེ་འདྲས་ཀྱི་ང་ཚོ་ཁྱད་ཚིག་བེད་སྤྱོད་བཏང་ཡ་ཅིག་འདུག་ཟེར་ནས་ཁ་སང་ང་ཚོ་འགྲེལ་བཤད་ཅིག་ཞུས་ཟིན་པ་རེད། ད་དེ་ནས་ང་ཚོ་ཁྱད་ཚིག་རིམ་པ་ཡང་གསུམ་པ་དེ་ཡང་བེད་སྤྱོད་བཏང་མཁན་དེ་ཨ་ནི་སྐོར་ལ་ཁྱད་ཚིག་དེ་ལ་ཁྱད་གཞི་དེ་ལ་ཡང་ཁྱད་ཆོས་འདྲ་བོ་དེ་ནས་གཉིས་གསུམ་དེ་འདྲ་སྦྱར་ནས། གཉིས་གསུམ་དེ་འདྲ་སྦྱར་ནས་ཨ་ནི་ང་ཚོ་བེད་སྤྱོད་བཏང་ཡ་ཅིག་འདུག་ཟེར་ང་ཚོ་འགྲེལ་བཤད་ཞུས་ར། དཔེ་བྱས་ན་ནམ་མཁའི་ཟླ་བ་དེ་རྒྱུན་ལྡན་ལབ་དུས་ཚེ་ང་ཚོ་འགྲེལ་བཤད་ཞུས་ཚེ་ནམ་མཁའི་ཟླ་བ་དཀར་པོ་དང་སེར་པོ་ཟེར་ལབ་ཀྱི་རེད་བ། ནམ་མཁའི་ཟླ་བ་དེ་དཀར་པོ་དང་སེར་པོ་ཟེར་ལབ་ཀྱི་རེད། ད་དེ་སྐད་ཆ་ལབ་སྟངས་དེ་ཡང་གཞན་དག་བྱས་ནས་ལབ་ཚུལ་ནས་ང་ཚོས་ལབ་སྟངས་དེ་འདྲས་ཅིག་ཡོང་གི་འདུག་དཔེ་ཆ་བཞག་ན་ང་ཚོ་ག་རེ། དཀར་སེར། དཀར་སེར་གྱི། དཀར་སེར་གྱི་ཟླ་བ། འོ་དེ་འདྲས་ཀྱི་ང་ཚོ་གསུམ། བྱས་ཙང་མིང་ཚིག་མིང་ཚིག་ད་ལྟ་འདིའི་སྐབས་སུ་ང་ཚོའི་མིང་ཚིག་དེ་ག་རེ་རེད་ཟེར་དུས་ཙ་ནས་རྟ་རེད། མིང་ཚིག་དེ་ག་རེ། རྟ་རེད། མིང་ཚིག་དེ་ཟླ་བ་རེད། མིང་ཚིག་དེ་ཟླ་བ་རེད། བྱས་ཙང་མིང་ཚིག་ལ་འགྲེལ་བཤད་རྒྱབ་ཡོང་དུས་ཙ་ནས་མིང་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་ལ་ང་ཚོ་ཁྱད་ཚིག་ཟེར་ལབ་ཀྱི་རེད། བྱས་ཙང་ད་ལྟའི་འདི་གི་ཁྱད་ཚིག་འདི་ནང་ལོགས་ང་ཚོ་བེད་སྤྱོད་ག་རེ་བཏང་འདུག་ཟེར་དུས་ཙ་ནས་ཁྱད་ཚིག་ག་རེ་དཀར་པོ་བེད་སྤྱོད་བཏང་ཡོད་རེད། དཀར་པོ་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་གྱི་འདི་ནང་ལོགས་ག་རེ་སེར་པོ་བེད་སྤྱོད་བཏང་ཡོད་རེད། སེར་པོ་ཟེར་གྱི་རེད། འོ་འདི། ཁྱད་གཞི་རྟ་དང་ཟླ་བ་ལ་ཁྱད་ཚིག་འདི་ཨ་ནི་ག་རེ་ཁྱད་ཆོས་ག་རེ་བེད་སྤྱོད་བཏང་འདུག་ཟེར་ན་དཀར་པོ་དང་སེར་པོ་ཟེར་བེད་སྤྱོད་བཏང་འདུག་ཟེར། བཏང་སྟངས་ཁག་མི་འདྲ་བ་གསུམ་འདུག་ཟེར་ནས་ཞིབ་ཚགས་པོ་བྱས་ནས་ང་ཚོ་ཁ་སང་བདུན་ཕྲག་སྔོན་མ་དེ་ལ་ང་ཚོ་འགྲེལ་བཤད་ཞུས་ཚར་རེད། བྱས་ཙང་འདི་ང་ཚོ་འདས་པའི་གི་ཨ་ནི་སློབ་ཚན་དེ་ལ་བསྐྱར་བཤད་འདི་ཡིན་ད། བྱས་ཙང་འདི་ང་ཚོ་སློབ་ཚན་འདི་ཕྱིན་ཚར་རེད། ཁ་སང་གལ་སྲིད་སློབ་ཚན་ཆད་བསྡད་མཁན་དེ་འདྲ་ཡོད་པ་དང་ཁ་སང་ང་ཚོས་སྐད་ཆ་ག་རེ་བཤད་ཡོད་ན་བསམ་པའི་གི་ཨ་ནི་ག་རེ་དོགས་པ་དེ་འདྲ་ཡོད་ཀྱི་ཡོད་ཟེར་ན་ཁ་སང་ང་ཚོ་སྐད་ཆ་དེ་ཚོ་བཤད་རེད་ད། བྱས་འདི་ང་ཚོ་གི་འཛིན་གྲྭ་དྲུག་པའི་སྐབས་ཚོ་ལ་ཁ་སང་ཕྱིན་ཚར་བ་འདི་རེད། བྱས་འདི་ང་ཚོའི་སློབ་ཚན་འདི་ད་རིང་གི་སློབ་ཚན་ཨ་མ་མ་ཕྱིན་གོང་ནས་ཁ་སང་སློབ་ཚན་ཕྱིན་ཚར་བ་དེ་ལ་ང་ཚོ་ག་རེ་བསྐྱར་བཤད་ཀྱི་མཚོན་དོན་དེ་འདི་ཡིན་ད། བྱས་ཙང་བསྐྱར་བཤད་དེ་ངས་ག་རེ་ཐོག་ལ་ཞུས་ཡིན་པ་ཟེར་དུས་ཙ་ནས་དེ་འདྲའི་ཐོག་ལ་ཞུས་མེད། ཁྱད་ཚིག་བེད་སྤྱོད་བཏང་སྟངས་དེ་སྐོར་དེ་ལ་བསྐྱར་བཤད་ཞུས་ཡིན། བྱས་ད་འདི་ངེད་གཉིས་ནང་ལོགས་ནས་ལྷུག་རྩོམ་གྱི་ནང་ལོགས་དེ་ཚོ་གསུམ་ཆར་བེད་སྤྱོད་བཏང་གི་རེད། ལྷུག་རྩོམ་གྱི་ནང་ལོགས་གསུམ་ཆར་བེད་སྤྱོད་བཏང་གི་རེད། ཚིགས་བཅད་འདི་འདྲ་ཡིན་ཟེར་ན་ཨ་ནི་རྟ་དཀར་པོ་ཟེར་དེ་ལས་ཚབ་ལ་དཀར་པོའི་རྟ་དང་ཨ་ནི་དཀར་གསལ་གྱི་ཟླ་བ་ཟེར་གྱི་དེ་ཚིགས་བཅད་ཀྱི་ནང་ལོགས་བེད་སྤྱོད་བཏང་མཁན་ན་ད་འདི་ག་རེ་སྐད་ཆ་འདི་བསྡུས་པ་ཡོད་རེད། ཚིག་ཉོག་ཉུང་ང་ཡོད་རེད། སྐད་ཆ་འདི་སྙན་པ་ཡོད་རེད། ཉན་མཁན་གྱི་སྐད་ཆ་ལབ་དུས་ཙ་ནས་སྙན་པ་ཡོད་རེད། ཁ་ནས་མར་སྐྱོར་མཁན་ཞིག་ན་ག་རེ་བརྗོད་བདེ་པོ་ཡོད་རེད། བྱས་ཙང་འདི་ཟེར་ན་ཚིགས་བཅད་ཀྱི་ནང་ལོགས་གཙོ་བོ་དེ་གཉིས་བེད་སྤྱོད་བཏང་། ཚིག་ལྷུག་གི་ནང་ལོགས་དེ་ཚོ་གསུམ་ཆར་བེད་སྤྱོད་བཏང་ཡོང་གི་རེད། བྱས་ཙང་འདི་ང་ཚོ་སློབ་ཚན་ཕྱིན་ཚར་བ་དེ་ལ་ངས་བསྐྱར་བཤད་མ་ཟེར་ན་མདོར་བསྡུས་ཤིག་འདུག་ཟིན་ད། ད་འདི་ང་ཚོ་བསྐྱར་བཤད་འདི་ཟིན་པ་བྱས་རོ། བསྐྱར་བཤད་ཀྱི་རིམ་པ་འདྲ་བོ་འདི་ཟིན་པ་བྱས། ངས་བསྐྱར་བཤད་དུས་ཚོད་ཐུང་ཐུང་ཅིག་མ་ཞིག་བཞག་མེད། འདི་ང་དུས་ཚོད་ཚར་བ་བྱས་ཡ། ད་དེ་རིང་ང་ཚོ་སློབ་ཚན་དངོས་དེ་འགྲོ་གིན་ད། སློབ་ཚན་དངོས་འདི་ང་ཚོ་དེ་རིང་སློབ་ཚན་དངོས་འདི་བརྗོད་གཞི་འདི་ག་རེ་ཡིན་པ་ཟེར་ན་དབྱིན་ལྡན་རེད། ད་དབྱིན་ལྡན་ཟེར་དུས་ཙ་ནས་འཛིན་གྲྭ་དཔེ་དེ་ང་ཚོས་གསུམ་པ་ཟེར་དུས་ནས་དབྱིན་ལྡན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 ་ཟེར། ད་སྐྱོ་དུ་འཛིན་གྲྭ་ག་ཟེར་དྲུག་པ་སླེབས་དེ་རེད། འཛིན་གྲྭ་གསུམ་པ་ལ་དབྱིན་ལྡན་དགོས་ཡོད་རེད། བཞི་པ་ལ་དགོས་ཡོད་ཀྱི་རེད། ལྔ་པ་ལ་དགོས་ཡོད་ཀྱི་རེད། ད་དྲུག་པ་དབྱིན་ལྡན་རེད། ད་དེ་ནས་བདུན་པ་ལ་མ་དགོས་ཡིན་ན་ད་ག་རེ་ཡང་དགུ་པ་10་པ་ལ་ཡང་བསྐྱར་དབྱིན་ལྡན་དགོས་དགོས་རེད། བྱས་ཙང་ང་ཚོ་དབྱིན་ལྡན་དབྱིན་ལྡན་ཟེར་དུས་དབྱིན་ལྡན་དེ་ང་ཚོ་མང་པོ་ཞེ་པོ་ཅིག་ཕྱིན་ཚར་རེད། བྱས་ཙང་དབྱིན་ལྡན་འདི་རྣམ་དབྱེ་གི་ཕྲད་ཀྱི་ནང་ལོགས་ནས་མེད་ན་མེད་ཐབས་མེད་པའི་གི་ཕྲད་ཅིག་རེད། བྱས་ཙང་དབྱིན་ལྡན་འདི་ཟེར་ན་རོ་ད་ག་ཟེར་ང་ཚོ་ཡིབ་ཆུང་ཟེར་མ་བཏང་བྱས་ནས་ག་རེ་ནན་ཏན་བྱས་ནས་གཟིགས་ཡས་གལ་ཆེན་པོ་རེད་ད། ཡ་ད་དང་པོ་ང་ཚོ་དབྱིན་ལྡན་འགྲོ་གི་ཡོད་སོང་ད། དབྱིན་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གི་འདུག་དབྱིན་ལྡན་གྱི་གོ་དོན་ཡིན་ད། སྐད་ཆ་དང་པོ་དེ་དབྱིན་ལྡན་གྱི་ང་ཚོ་འདི་ཡིན་པ་གོ་དོན་ཡིན་པ། ཨོ་དབྱིན་ལྡན་གྱི་གོ་དོན་ཡིན་ད། གོ་དོན་ཟེར་ན་ག་རེ་ཟེར་གི་ཡོད་ས་རེད། གོ་དོན་ཟེར་ན་ག་རེ་ཟེར་གི་ཡོད་ས་རེད། རྣམ་པ་ཚོ་ངེས་ཀྱི་འདུག་གས། སྤྱིར་བཏང་ང་ཚོ་གོ་དོན་གོ་དོན་ཟེར་དེ་ཡང་སེ་ཡང་སེ་སླེབས་ཡོང་གི་རེད། གོ་དོན་ཟེར་ཟེར་ནས་གོ་དོན་ཟེར་ཟེར་ན་ཁོ་ད་ཁ་ཐུག་ཁ་ཐུག་ང་ཚོ་ཕལ་སྐད་རྒྱག་མཁན་ན་དབྱིན་ལྡན་ཟེར་དབྱིན་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ལབ་སྟངས་གཅིག་རེད། དྲི་བའི་ནང་ནས་ལབ་མཁན་ན་རེད་ད། ཡང་མིན་ན་དབྱིན་ལྡན་གྱི་དོན་དག་ག་རེ་རེད་ཟེར། ད་དེ་ནས་ང་ཚོ་སྐད་ཆ་འདི་ལས་ཚད་མཐོ་རུ་བྱས་ན་དབྱིན་ལྡན་གྱི་སྒྲ་བཤད་ཟེར་ཡང་ལབ་ཡོད་ལབ་པའི་བྱས་ཡོད་རེད། ཡང་སྒྲ་བཤད་ཟེར་དུས་ཀ་འགྲེལ་བཤད་ལོགས་ཀ་ཅིག་ཆགས་འགྲོ་རེད། ད་ག་ནང་བཞིན་དབྱིན་ལྡན་གྱི་མཚན་ཉིད་ག་རེ་རེད་ཟེར་འགྲོ། ད་དེ་འདྲ་སྐད་ཆ་མང་པོ་ཡོད་པའི་གི་ནང་ལ་མཚན་ཉིད་ག་རེ་རེད། མཚན་ཉིད། གོ་དོན། སྒྲ་བཤད། དོན་དག་དེ་ཚོའི་གི་ནང་ལོགས་ནས་དེ་འདྲ་དྲུག་པའི་ཨ་བ་ཚོ་ཁྱེད་རང་ཚོ་སོ་སོའི་གི་ཐུགས་ལ་ད་ལྟའི་གི་ཆ་ལ་ག་འདྲ་ཅིག་གོ་བ་སྐྱེ་ཐུབ་ཀྱི་འདུག་འོ་དེ་ཁྱེད་རང་ཚོ་གོ་བ་ད་ག་རང་ལ་ག་སེམས་དེ་ནས་འགྲིག་གི། བྱས་ཙང་ད་ལྟའི་ངས་འདི་ནང་ལ་སྟབས་བདེ་བོ་བྱས་ནས་གོ་དོན་ཟེར་དུས་དབྱིན་ལྡན་གྱི་གོ་དོན་ཟེར་དུས་དབྱིན་ལྡན་ཟེར་དུས་དོན་དག་དེ་ཡིན་ད། དབྱིན་ལྡན་གྱི་དོན་དག་ཡིན་ད། བྱས་ཙང་དབྱིན་ལྡན་གྱི་དོན་དག་དེ་དེ་འདྲ་ཞིག་རེད་དེ། དབྱངས། ཨི། དབྱངས་ཨི། ད་ཁ་ཐུག་ཁ་ཐུག་བྲིས་པ་རེད་ཟེར་ན་ཨི་དབྱངས་ཨི་ལྡན་པའི། ད་ཨི་དབྱངས་ཨི་ལྡན་པའི། རྣམ་དབྱེ་ཞིག་ལ། དབྱིན་ལྡན་ཟེར། འོ་ད་འདི་རེད། དབྱངས་བཞི་གི་ནང་ལོགས་ནས་རྣམ་དབྱེ་ཡིན་པ་གང་ཞིག་ལ་རོ། རྣམ་དབྱེ་ཡིན་པ་གང་ཞིག་ལ་ཟེར་དུས་རྣམ་དབྱེ་དང་པོ་ནས་རྣམ་དབྱེ་བརྒྱད་པ་བར་དུ་རེད་བ། འོ་འདི་ནང་ལོགས་ནས་རྣམ་དབྱེ་བརྒྱད་ནས་གང་རུང་ཅིག་ཡིན་དགོས་ཀྱི་རེད། རྣམ་དབྱེ་བརྒྱད་པོ་འདི་གི་ནང་ལོགས་ནས་ག་རེ་ཡིན་དགོས་རེད་ཟེར་ན། དབྱངས་བཞི་ནས་དབྱངས་ཨི་ཡོད་མཁན་ཅིག་ལྡན་པ་ཟེར་ན་ཡོད་པའི་དོན་རེད། ལྡན་པ་ཟེར་ན་ག་རེ་ཡོད་པ་ཟེར་ལབ་དགོས་རེད། ལྡན་པ། ཡོད་པ། ཅན། ཨ་ནི་ག་རེ་མའོ་ལྔ་ལྔ་དུས་ཚང་མ་དོན་དག་གཅིག་པ་རེད། གོ་དོན་གཉིས་པ་ར། ཅེ་ད་དབྱངས་བཞི་གི་ནང་ལོགས་ནས་དབྱངས་ཨི་ཡོད་མཁན་གྱི་རྣམ་དབྱེ་འདི་ལ་ཨ་ནི་ང་ཚོས་ཨི་ལྡན་ཟེར་གྱི་ཡོད་ཟེར། ད་གོ་བ་འདི་འདྲ་ཞིག་སྐྱེས་ན་འགྲིག་གི་རེད། དབྱངས་ཨི་དང་ལྡན་པའི་རྣམ་དབྱེ་ཞིག་ལ་ཨི་ལྡན་ཟེར། འདི་ང་ཚོས་ཀྱི་ཨི་ལྡན་གྱི་གོ་དོན་དེ་འདི་བྱས། ད་འདི་རྣམ་པ་ཚོས་ཀྱི་གོ་མ་ཚོད་དེ་འདྲ་གི་འདྲ་ཡོད་མ་རེད་ད། དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་བཞི་གི་ནང་ལ་ནས་དབྱངས་གི་གུ་ཨི། འོ་དེ་འདྲ་ཡོད་མཁན་གྱི་རྣམ་དབྱེ་ཅིག་ལ། རྣམ་དབྱེ་ཡིན་དགོས་ཀྱི་རེད། རྣམ་དབྱེ་དེ་ལ་དབྱངས་ཨི་ཡོད་མཁན་གྱི་རྣམ་དབྱེ་ཅིག་ཡིན་དགོས་ཀྱི་རེད། འོ་དེ་འདྲའི་གི་རྣམ་དབྱེ་དེ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ནས། ཨི་ལྡན་གྱི་རྣམ་དབྱེ་ཞིག་འདུག་ཟེར་ལབ་ཀྱི་རེད་ཟེར་ལབ་རེད། ཡ་ད་འདི་ང་ཚོ་ཨི་ལྡན་གྱི་རྣམ་དབྱེ་གི་གོ་དོན་དེ་འདུག་ཟེར་འགྲིག་པ་བྱས། ད་དེ་ཚོ་གཞུང་འགྲེལ་བཤད་རྒྱག་འགྲོ་བར་ད། ད་རིམ་པ་གཉིས་པ་དེ་ང་ཚོ་ག་རེ་འདུག་ཟེར་ན། ད་འོ་ན་དེ་འདྲའི་གི་ཨི་ལྡན་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་ཡོད་ན། དེ་འདྲའི་གི་ཨི་ལྡན་འདི་གི་ཨ་ནི་གི་རྩ་བའི་གི་ནང་ལོགས་རྩ་བ་དེ་ག་འདྲ་ཅིག་ཡོད་རེད་ཟེར་རོ་རོ། འོ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་འདྲ་ང་ཚོ་འཛིན་གྲྭ་དྲུག་པ་ཡིན་སོང་ན་ག་རེ་དཀའ་གནད་གསལ་བའི་མེ་ལོང་ཡིན་པ་སོང་ཙང་དབྱངས་ཅན་གྲུབ་པའི་རྡོ་རྗེ་གི་རྩ་བ་ག་འདྲ་འདྲ་ཅིག་གསུངས་འདུག་ཟེར་ང་ཚོ་དྲི་བ་བཏང་བ་འགྲོ་ཅན། ད་རྩ་བ་འདི་རེད། ད་ང་ཚོ་རིམ་པ་གཉིས་པ་དེ་རྩ་བ་ངོ་སྤྲོད་བྱེད་དགོས་ད། ཨི་ལྡན་གྱི་རྩ་བ་ངོ་སྤྲོད་བྱེད་དགོས་ད། ཨི་ལྡན་གྱི་རྩ་བ། ད་ཨི་ལྡན་གྱི་རྩ་བ་ག་རེ་འདུག་ཟེར་ན་དེ་འདྲ་ཞིག་དེ། གི། ཀྱི། གྱི། ཡི། ཡིད། ལྔ། པོ་ཟེར། གི་གི་གྱི་ཡི་ལྔ་པོ། རྣམ་དབྱེ་དྲུག་པ། འབྲེལ་སྒྲ། འབྲེལ་སྒྲ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཟེར། དེ་རྣམས། དེ་རྣམས་ས་མཐའ་ཅན་ལྔ། དེ་རྣམས་ས་མཐའ་ཅན། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ། གསུམ་པ། བྱེད་སྒྲ་སྟེ་ཟེར་བ། ད་དེ་ནི། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་ཡི་དང་ཡིས་དེ་རེད། འོ་ལགས་སོ། བྱས་ཙང་། རྩ་བའི་ནང་ལོགས་འདི་གསུངས་ཡོད་རེད། རྩ་བ། རྩ་བའི་ནང་ལོགས་འདི་གསུངས་ཡོད་རེད་ད། བྱས་ཙང་རྩ་བའི་ནང་ལོགས་གི་གི་གྱི་ཡི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་དེ་རྣམས་ས་མཐའ་ཅན། དེ་རྣམས་ས་མཐའ་ཅན་ལྔ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་ཡི་དང་ཡིས་འདི་རྩ་བ་དེ་རེད་ཡ། བྱས་ཙང་རྩ་བ་འདི་སྟེང་ནས་ང་འགྲེལ་བཤད་རགས་པ་རགས་པ་ཞུ་གིན་ད། རྩ་བ་དེ་ཚོ་གི་རྩ་བ་སོ་སོ་གི་མི་འདྲ་གི་དོན་དག་ག་རེ་ག་རེ་སྟོན་གི་འདུག་བྱས་ཙང་རྩ་བ་དང་པོ་འདི་གིས་ག་རེ་བསྟན་པ་རེད་ཟེར། འདི་ནང་ལོགས་ག་རེ་བསྟན་པ་རེད་ཟེར་ཟེར་ནས་ཨི་ལྡན་གྱི་ཕྲད་བསྟན་པ་རེད། ཨི་ལྡན་གྱི་ཕྲད། ད་སྐད་ཆ་བཤད་དུས་ཙམ་འདི་ནང་ལ་དོན་ཚན་གཉིས་བཤད་དགོས་རེད་ད། གི་གི་གྱི་ཡི་ལྔ་པོ་ཟེར་དུས་ཙམ་སྐད་ཆ་འདི་ནང་ལ་རྩ་བ་འདི་ནང་ལ་དོན་དག་གཉིས་སྐད་བཤད་དགོས་རེད་ད། དོན་དག་དང་པོ་དེ་ག་རེ་བྱེད་དགོས་ཟེར་ན་ཕྲད་ངོས་འཛིན་བྱེད་དགོས་རེད། ཨི་ལྡན་གྱི་ཕྲད་དེ་ག་རེ་རེད་ཟེར་ན་གི་ཀྱི་གྱི་ཡི་ཡིས་དེ་ཚོ་རེད་ད་ཟེར་ན་ཕྲད་ངོས་འཛིན་བྱེད་རེད། ད་རྩ་བ་ད་ག་རང་གི་ནང་ལོགས་སྐད་ཆ་གཉིས་པ་དེ་ག་རེ་བཤད་དགོས་རེད་ཟེར་དུས་ཙམ་ཕྲད་ཀྱི་གྲངས་ངེས་པ་བསྟན་པ་རེད། ལྔ་པོ་ཟེར་དུས་ཙམ་གྲངས་དེ་གི་ཕྲད་ཀྱི་གྲངས་ངེས་པ་བསྟན་པ་རེད། གྲངས་ཀ་ངེས་པ་བསྟན་པ་རེད། ཨི་ལྡན་གྱི་ཕྲད་དེ་ལ་ལྔ་ལས་མང་ང་ཡོད་མ་རེད། མང་ང་ཡོད་ཟེར་ན་ཨི་ལྡན་གྱི་ཕྲད་དེ་བེད་སྤྱོད་ཡོད་མ་རེད། ཨི་ལྡན་གྱི་ཕྲད་ལྔ་ལས་ཉུང་ང་ཡོད་མ་རེད། ཉུང་ང་ཡོད་ཟེར་ན་ཆད་འགྲོ་གི་རེད། བྱས་ཙང་ཨི་ལྡན་གྱི་ཕྲད་དེ་གྲངས་ཀ་ལྔ་ལ་ཏག་ཏག་ངེས་ཀྱི་ཡོད་རེད་ད་ཟེར་ཟེར་ནས་ག་རེ་ལྔ་པོ་ཟེར་དུས་གྲངས་ལྔ་བསྟན་དགོས་རེད། བྱས་ཙང་རྩ་བ་འདི་ནང་ལོགས་གི་གི་གྱི་ཡི་ལྔ་པོ་ཟེར་དེ་གི་ནང་ཕྲད་ངོས་འཛིན་དང་ཕྲད་ཀྱི་གྲངས་ངེས་པ་དེ་བསྟན་པ་རེད་ད། དོན་ཚན་གཉིས་ཡོད་རེད་ད། ཐུགས་ལ་ངེས་ཨ། ཐུགས་ལ་ངེས་ཨ། ཨོ་གི་གི་གྱི་ཡི་ལྔ་པོ་ཟེར་འདི་གཅིག་འགྲིག་པ་བྱས། ད་དེ་འདྲས་ཀྱི་གི་གི་གྱི་ཡི་ལྔ་པོ་འདི། བེད་སྤྱོད་བཏང་དུས་ཙམ་ནས་ག་བ་བེད་སྤྱོད་བཏང་གི་རེད་ཟེར། དེ་འདྲ་ས་མེད་པ་དེ་ཚོ་རེད་ད། ས་མེད་པ་དེ་ཚོ། འོ་ས་མེད་པ་འདུག་བ། གི་ཀྱི་གྱི་ཡི་ཡི་ས་མི་འདུག་བ། འོ་ས་མེད་མཁན་གྱི་ཡི་གེ་ལྔ་པོ་འདི་བེད་སྤྱོད་ག་པར་བཏང་གི་རེད་ཟེར་ཏེ་དོན་སྦྱོར་དེ་བཤད་དགོས་རེད། དེ་ལ་འདི་དོན་སྦྱོར་རེད། དོན་གྱི་སྦྱོར་བ་རེད། དོན་སྦྱོར་ཅེས་བཤད་དགོས་རེད། འོ་དེ་འདྲས་ཀྱི་ཕྲད་ས་མེད་མཁན་ལྔ་པོ་འདི་ག་པར་བེད་སྤྱོད་བཏང་གི་རེད་ཟེར་དུས་རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་ལ་བེད་སྤྱོད་བཏང་གི་རེད་ད་ཟེར་ལབ་རེད། ད་འོ་ན་རྣམ་དབྱེ་དྲུག་པའི་གི་ཁོ་རང་གི་མིང་དེ་ག་རེ་རེད་ཟེར་ན། རྣམ་དབྱེ་དྲུག་པ་དེ་གི་མིང་དེ་ག་རེ། འབྲེལ་སྒྲ་ཟེར་རེད་ད། རྣམ་དབྱེ་དྲུག་པ་ཟེར་དུས་ཁོ་རང་གི་བང་རིམ་གྱི་གྲངས་ཀ་དེ་བྱས། ཨ་ནི་འབྲེལ་སྒྲ་ཟེར་དུས་ཟེར་ནས་རྣམ་དབྱེ་དྲུག་པ་ཁོ་རང་གི་ག་རེ་མིང་དེ་རེད། ད་འདི་ངས་ཡང་སེ་ཡང་སེ་ཞུ་གི་ཡོད་ད། ཡང་སེ་ཡང་སེ་ཞུ་གི་ཡོད། དཔེ་ད་ག་རང་བཀོད་ཀྱིན་ད། ཁ་སང་དཔེ་བཀོད་པ་ད་རེད། འཛིན་གྲྭའི་ནང་ལ་སྤུ་གུ་བང་རིམ་བྱས་ནས་ཡོད་ན། འཛིན་གྲྭ་ཨང་དང་པོ། འཛིན་གྲྭ་ཨང་གཉིས་པ་ཟེར་ལབ་པ་དང་སྤུ་གུ་སུ་ཡིན་མིན་ངོ་རྟགས་གཅིག་ཆོད་འགྲོ་གི་རེད། ཡང་བཀྲ་ཤིས། སྒྲོལ་མ། ཚེ་རིང་ཟེར་ལབ་སོང་ན་ངོ་རྟགས་གཅིག་ཆོད་འགྲོ་གི་འདུག་བ། དཔེ་འདི་ནང་བཞིན་གྱི་རྣམ་དབྱེ་གི་དྲུག་རྣམ་དབྱེ་བརྒྱད་ཡོད་པའི་ནང་ལ་རྣམ་དབྱེ་དྲུག་པ། བཞི་པ། ལྔ་པ་ཟེར་ལབ་ན་ང་ཚོ་རྣམ་དབྱེ་ག་རེ་ཡིན་མིན་ངོ་རྟགས་གཅིག་ཆོད་འགྲོ་གི་རེད། ན་རྣམ་དབྱེ་དྲུག་པ་འདི་ཁོ་རང་གི་མིང་ངོ་མ་དེ་ག་རེ་རེད་ཟེར་དུས་འབྲེལ་སྒྲ་རེད། བྱས་ཙང་འབྲེལ་སྒྲ། བྱེད་སྒྲ། ཨ་ནི་ག་རེ་འདུག་སེ་ལབ་པ་འདྲ་བོ་བྱས་ན་ད་ར་འབྱུང་ཁུངས། འབོད་སྒྲ། ངོ་བོ་ཙམ་སྟོན་པ་ཟེར་དུས་ཚོད་ལབ་པ་ཡིན་ན་ད་ལམ་སང་ང་ཚོ་རྣམ་དབྱེ་ག་རེ་ཡིན་མིན་ཅིག་ངོ་འཕྲོད་འགྲོ་གི། བྱས་ཙང་ངོ་འཕྲོད་སྟངས་གཉིས་ཡོད་པའི་ནང་ལ་ད་ལྟའི་འདིར་གཉིས་ཆ་བཀོད་བཞག་ཡོད་རེད་ད། གོ་རིམ་ཆ་ནས་དྲུག་པ་རེད། དྲུག་པ་ཁོ་རང་གི་མིང་དེ་ག་རེ་ཟེར་ན་འབྲེལ་སྒྲ་རེད་ཟེར། འདི་ང་ཚོ་དེ་འདྲས་ཀྱི་ཕྲད་འདི་དུས་ཚོད་ལ་འཇུག་གི་རེད་ད་ཟེར་ནས་དེ་དོན་གཅིག་ཚར་བ་བྱས། ད་དེ་འདྲ་བ་གཉིས་པ་ཡང་བྲིས་ཤེས་དགོས་རེད་ད་དེ། དེ་རྣམས་ཟེར་ལབ་ལ། དེ་རྣམས་ཟེར་དུས་ཟེར་ནས་དེ་རྣམས་ཟེར་དུས་ཟེར་ནས་ག་རེ་རེད་ཟེར། དུས་ཚོད་ལྔ་པོ་དེ་ཚོ་ལ་གོ། དུས་ཚོད་ལྔ་འདུག་བ། དེ་ཡི་གེ་ལྔ་འདུག་བ། འོ་དུས་ཚོད་ལྔ་པོ་དེ་ཚོ་ཟེར། དེ་རྣམས་ལ། གི་ཀྱི་གྱི་ཡི་ཡི། དེ་རྣམས་ལ། དུས་ཚོད་ལྔ་པོ་རྣམས་ལ་ཟེར་ལ། ད་དེ་ནས་དེ་རྣམས་ལ་ས་མཐའ་ཟེར་ལབ་རེད། ས་མཐའ་ཟེར་དུས་ཟེར་ནས། སྤྱིར་བཏང་ཁྱེད་རང་ཚོ་མཁྱེན་བསྡད་ཡོད་རེད་དྲན་གྱི་འདུག་ར། ས་མཐའ་ཟེར་དུས་ས་ཟེར་དུས་ས་ས་རྐྱང་རང་རེད། གསལ་བྱེད་འདི་ང་ཚོ་ག་རེ་ར་ལ་ཤ་ས་དེ་རེད། ད་མཐའ་ཟེར་དུས་ཟེར་ནས་ད་ལྟ་འདིའི་སྐབས་སུ་རྗེས་འཇུག་གསུང་གོ་ཞུ་གོ་རེད། ད་རྗེས་འཇུག་རྗེས་འཇུག་ཞུ་གོ་རེད། རྗེས་འཇུག་ཨོ་ཅན་ཟེར་ལབ་པ་འདྲ་བྱས་ན་དེ་ཉིད་སྔོན་མ་འགྲེལ་བཤད་རྒྱབ་པ་དེ་ལྡན་དང་ཅན་ཟེར་དུས་དོན་དག་གཅིག་པ་རེད། ཡོད་པ་ཟེར་ལབ་པ་རེད། ཡོད་པ་ཟེར། དེ་རྣམས་ས་མཐའ་ཅན་ཟེར། དུས་ཚོད་ཚང་མ་ལ་ཟེར་ལ། དུས་ཚོད་ལྔ་པོ་དུས་ཚོད་ལ་ས་རྗེས་འཇུག་རེ་རེ་སྦྱར་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད། དུས་ཚོད་ཚང་མ་ས་ཡོད་མཁན་ཆགས་འགྲོ་གི་རེད། དེ་འདྲས་ཀྱི་ས་ཡོད་མཁན་ལྔ་པོ་འདི་རྣམས་ཟེར་དུས་ཟེར་ད་ཡང་ཕྲད་ཅིག་ངོས་འཛིན་བྱེད་ཡོང་གི་རེད། འདི་ནང་ལ་ཡང་ཕྲད་ངོས་འཛིན་བྱེད་ཡོང་གི་རེད་ད། འདི་ནང་ལ་ཕྲད་ངོས་འཛིན་བྱེད་རེད། འདིའི་ཁ་ཐུག་ལ་ཕྲད་ས་མེད་མཁན་དེ་ངོས་འཛིན་བྱེད་ཡོང་གི་རེད། འདིའི་ཁ་ཐུག་ལ་རྗེས་འཇུག་ས་ཡོད་མཁན་དེ་གི་ཕྲད་དེ་ངོས་འཛིན་བྱེད་དགོས། ཕྲད་ངོས་འཛིན་བྱེད་བྱས་རེད། ཨོ་གི་ཀྱི་གྱི་ལྔ་པོ་དེ་ཚོ་ལ་ས་རྗེས་འཇུག་རེ་རེ་བྱས་ན་དེ་ཚོ་ས་རྗེས་འཇུག་ཡོད་མཁན་ལྔ་ཆགས་འགྲོ་གི་རེད། ཨོ་དེ་ཚོ་ལྔ་པོ་འདི་ག་བ་ག་བ་བེད་སྤྱོད་བཏང་གི་རེད་ཟེར་ན། རྣམ་དབྱེ་གསུམ་པ་ཟེར་ལ་བྱེད་སྒྲ་སྟེ་ཟེར། ད་འགྲེལ་བཤད་གཅིག་པ་གཅིག་རྐྱང་རེད། རྣམ་དབྱེ་གསུམ་པ་ཟེར་དུས་གོ་རིམ་འདི་བྱས། རྣམ་དབྱེ་གསུམ་པ་གི་མིང་དེ་ག་རེ་ཟེར་ན་བྱེད་སྒྲ་ཟེར། དོན་སྦྱོར་བསྟན་དགོས་རེད། དོན་སྦྱོར་བསྟན་དགོས་འདི་གི། དོན་སྦྱོར་བསྟན་དགོས་རེད། བྱས་ཙང་དེ་འདྲས་ཀྱི་ས་རྗེས་འཇུག་ཡོད་མཁན་གྱི་གི་ཀྱི་གྱི་ཡི་ལྔ་པོ་དེ་ག་བ་འཇུག་དགོས་རེད་ཟེར་ན། རྣམ་དབྱེ་གསུམ་པ་བྱེད་སྒྲ་སྟོན་དགོས་ལ་འཇུག་འགྲོ་དགོས་རེད་ད་ཟེར་ནས། རྩ་བ་འདི་གི་ནང་ལོགས་རྩ་བ་དུས་ཚོད་བཞི་གི་ནང་ལོགས་ཕྲད་ངོས་འཛིན་བྱས། དོན་ག་བ་འཇུག་གི་རེད། བེད་སྤྱོད་བཏང་། ཕྲད་ངོས་འཛིན་བྱས་ག་བ་འཇུག་གི་རེད་ཟེར་དུས་ནས་ཕྲད་དང་དོན་སྦྱོར། ཕྲད་དང་དོན་སྦྱོར་དེ་གཉིས་ག་རེ་མཉམ་དུ་འགྲེལ་བཤད་རྒྱབ་ཡོང་དགོས་རེད་ད། དེ་གཅིག་འགྲིག་པ་བྱས། ད། རྣམ་དབྱེ་གསུམ་པ་ལ་འཇུག་གི་རེད། རྣམ་དབྱེ་དྲུག་པ་ལ་འཇུག་གི་རེད་ཟེར་ལབ་རེད་བ། ད་འོ་ན་འཇུག་གི་འདུག་ན་འཇུག་སྟངས་དེ་ག་འདྲས་འཇུག་གི་རེད་ཟེར། ད་རྩ་བ་དུས་ཚོད་གསུམ་དེ་སྒྲ་སྦྱོར་རེད། སྒྲ་སྦྱོར་རེད། ད་ངས་འཛིན་གྲྭ་དྲུག་པའི་ཨ་བ་ཚོ་ཁྱེད་རང་ཚོ་སྒྲ་སྦྱོར་དང་དོན་སྦྱོར་ཟེར་དུས་ཀྱི་ཐ་སྙད་དེ་མགོ་ཚོས་ཀྱི་ཡོད་ཤག་ར་ཡིན། ད་ང་ཚོ་འདི་སྔོན་ནས་ཐེངས་མ་གཉིས་གསུམ་གྱི་འགྲེལ་བཤད་ཞུས་ཚར་རེད་ད། བསྐྱར་དུ་དྲན་སྐུལ་ཆེད་དུ་ཞུ་ཡས་ལ་ཡང་བསྐྱར་སྒོ་ནས་ཞུ་གིན་ད། དོན་སྦྱོར་ཟེར་དུས་ཟེར་དོན་དག་ག་བ་ག་བ་སྦྱོར་གྱི་ཡོད་མེད། དཔེ་བྱས་ན་སྐབས་སུ་བབ་པ་ཕྲད་གི་ཀྱི་གྱི་ཡི་ལྔ་པོ་དེ་དོན་དག་གི་ཆ་ནས་ག་བ་ག་བ་འཇུག་གི་ཡོད་མེད་ཤེས་པ་དེ་ལ་ང་ཚོ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། དོན་སྦྱོར་ཞུ་བ་རེད། དོན་གྱི་ཆ་ནས་སྦྱོར་དགོས་པ་རེད། དོན་གྱི་ཆ་ནས་སྦྱོར་སྟངས། ད་སྒྲ་སྦྱོར་ཟེར་དུས་ཟེར་ནས་ག་རེ་ཞུ་དགོས་ཡོད་རེད་ཟེར་ན། དེ་འདྲས་ཀྱི་ཕྲད་འདི་ཨ་ནི་གི་ཀྱི་གྱི་ཡི་དེ་ཚོ་ལྔ་པོ་དེ་ཚོ་ཨ་ནི་ག་རེ་སྒྲ་གི་ཆ་ནས་ཟེར་དུས་རྗེས་འཇུག་ག་རེ་གི་རྗེས་ལ་ཨ་ནི་ཀ་གི་གུ་ག་གི་གུ་གི་རྒྱག་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་རྒྱག་དགོས་རེད། རྗེས་འཇུག་ག་རེ་གི་རྗེས་ལ་གི་རྒྱག་དགོས་རེད། རྗེས་འཇུག་ག་རེ་རྗེས་ལ་ཡི་རྒྱག་དགོས་རེད། རྗེས་འཇུག་ག་རེ་རྗེས་ལ་ཡ་གི་གུ་ཡི་རྒྱག་དགོས་རེད། འོ་འདི་བལྟས་པ་འདི་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་སྒྲ་སྦྱོར་ཟེར་བ་རེད། སྒྲ་སྦྱོར་འདི་རྗེས་འཇུག་ལ་བལྟས་ནས་ང་ཚོ་ག་རེ་ཤེས་ཀྱི་རེད། སྒྲ་སྦྱོར་ཤེས་ཀྱི་རེད། རྗེས་འཇུག་གི་རྗེས་ཀྱི་ཚིག་དེ་ཚོ་ལ་བལྟས་སོང་ན་ང་ཚོ་ག་རེ་ཤེས་ཀྱི་རེད། དོན་སྦྱོར་ཤེས་དགོས་རེད། རེད་བ། བྱས་ཙང་འོ་དེ་སྒྲ་སྦྱོར་དང་དོན་སྦྱོར་དེ་གཉིས་རྣམ་པ་ཚོ་གིས་ད་ཐུགས་ལ་ངེས་པའི་རེ་བ་ཡོད་ད། བྱས་ཙང་སྒྲ་སྦྱོར་ཤེས་དགོས་འདི། ད་འདི་སྒྲ་སྦྱོར་བཤད་སྟངས་དེ་ང་ཚོ་ངས་འདི་ནང་ལ་རྩ་བ་ནང་ལ་ཡོད་བསྡད་པ་དེ་འདི་ཅིག་ན་བསྟན་འགྲོ་གི་ད། ང་ཚོ་རེའུ་མིག་ཅིག་བཟོ་གིན་ད། རེའུ་མིག་ཅིག་གི་ནང་ལ་འགྲེལ་བཤད་ཞུ་གིན་ད། དེ་ནས་དེ་ནི་དཔེ་ཅན་ཐུགས་ལ་ངེས་སྟབས་བདེ་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། ངས་རེའུ་མིག་མདོར་བསྡུས་ཅིག་བཟོས་བཞག་གིན་ད་འདི་ནང་ལ། ཡ། ད་འདི་ནས་ང་ཚོ་རིམ་པ་དང་པོ་འདི། རྗེས་འཇུག་བྱས། དེ་ནས་ཕྲད་འདི་ད། དང་པོ་དེ་ང་ཚོ་འདི་ནང་ལོགས་ག་རེ་རྗེས་འཇུག་འདི་ད། རྗེས་འཇུག་ད་འདི་ནང་ལོགས་དང་པོ་དེ་རྣམ་དབྱེ་དྲུག་པ་གསུང་གི་ཡོད་ར། བྱས་ཙང་རྣམ་དབྱེ་དྲུག་པ་ཡིན་ད། དྲུག་པ། རྣམ་དབྱེ་དྲུག་པ་རེད་ད། དེ་ནང་ལོགས་གསུམ་པ། གསུམ་པ་ཟེར་དུས་རྣམ་དབྱེ་གསུམ་པ་རེད་ད། རྣམ་དབྱེ་གསུམ་པ། གསུམ་པ། འོ་ད་འདི་ནང་ལ་ཕྲད་རྣམ་དབྱེ་དྲུག་པའི་གི་ཕྲད། དྲུག་པའི་གི་ཕྲད། དྲུག་པའི་གི་ཕྲད། གསུམ་པའི་གི་ཕྲད། འོ་འདི་ཕྲད་ག་རེ་ག་རེ་ཐོབ་ཀྱི་རེད་ཟེར་དེ་རེད། ད་འདི་ནང་ལ་རྩ་བའི་གི་ནང་ལ་ང་ཚོ་སྐད་ཆ་ག་རེ་བཤད་དགོས་ཟེར་ན་སྒྲ་སྦྱོར་སྒང་ལ་འགྲོ་ག་རེད། ད་སྒྲ་སྦྱོར་གི་ནང་ལ་སྒྲ་སྦྱོར་ནང་ལ་ག་རེ་ཟེར་ན་སྦྱོར་ཚུལ་ཟེར་ལ། སྦྱོར་ཚུལ་ཟེར་དུས་ཚེ་དོན་གྱི་སྦྱོར་ཚུལ་གསུང་གི་ཡོད་མ་རེད། དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ང་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་སྦྱོར་ཚུལ་ཟེར་ཚེ་དོན་གྱི་སྦྱོར་ཚུལ་རེད་བ། ག་ཚེ་སྒྲ་ཡི་སྦྱོར་ཚུལ། སྒྲ་གི་ཆ་ནས་སྦྱོར་ཚུལ། རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་སྦྱོར་དགོས་རེད་ཟེར་དེ་གི་སྒྲ་ཡི་སྦྱོར་ཚུལ་གསུང་ག་རེད། ད་སྒྲ་སྦྱོར་དུ་གསུང་ག་རེད། ད་སྦྱོར་ཚུལ་ཟེར་དུས་ཚེ་དེ་འདྲས་ཀྱི་ཕྲད་དེ་ཚོ་སྦྱོར་སྟངས་ག་འདྲ་ཞིག་སྦྱོར་དགོས་རེད་ཟེར་ན་རྗེས་འཇུག་ན་མ་ར་ལ་ཡིན་ན་རྗེས་འཇུག་འདི་ན། ན། མ། ར། ལ་ཡོད་ན་དེའི་རྗེས་ལ་ཨ་ནི་རྣམ་དབྱེ་དྲུག་པ་ཡིན་ན་ག་རེ། ན་མ་ར་ལ། གི། རྣམ་དབྱེ་དྲུག་པ་ཡིན་ན་ག་ཡ་བཏགས་གྱ་གུ་གྱི་རྒྱབ་ཤོག་ཟེར། རྣམ་དབྱེ་གསུམ་པ་ཡིན་ན་ནི་ག་འདུག་ག་ཟེར་ན་ག་ཡ་བཏགས་གྱ་གི་གུ། གྱི་ས་གྱིས་རྒྱབ་ཤོག་གསུངས་པ་རེད། ལས་ཀ་བྱེད་ཀྱི་འདུག་ན་ཨ་ནི་གྱིས་རྒྱབ་ཤོག་བྱེད་པ་སྟོན་གྱི་འདུག་ན་ཨ་ནི་ང་ཚོ་ག་རེ་ག་གི་གུ་གི་ག་ཡ་བཏགས་གྱ་གུ་གྱི་རྒྱབ་ཤོག་ཟེར། དེ་འདྲ་དཔེར་བརྗོད་ཅིག་དམིགས་བསལ་བཀོད་མི་དགོས་པ་བྱས། ང་ཚོ་དང་པོ་འདི་གཅིག་པོ་བྱིན་ད། ད་དེ་ནས་སྦྱོར་ཚུལ་ན་མ་ར་ལ་གྱི་ཟེར་ལ་རེད། ད་དེ་ནས་ད་བ་ས་ཀྱི། རྗེས་འཇུག་ད། རྗེས་འཇུག་ད། རྗེས་འཇུག་བ། ཨ་ནི་རྗེས་འཇུག་ས་ཡོད་ན་དེའི་རྗེས་ལ་ཡང་མིན་ན། འབྲེལ་བ་སྟོན་གྱི་འདུག་ན་ཀ་ཡ་བཏགས་ཀྱ་གུ་ཀྱི་རྒྱབ་ཟེར། ལས་ཀ་བྱེད་ཀྱི་འདུག་ན་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་རྒྱབ་ཤོག་འོ་བཀྲ་ཤིས་ཀྱིས་ཞྭ་མོ་ཟེར་ལབ་ཀྱི་འདུག་ན་ཀ་ཡ་བཏགས་ཀྱ་གུ་ཀྱི་རྒྱབ། བཀྲ་ཤིས་ཀྱིས་གཟུགས་པོ་བཀྲུས་སོང་ཟེར་ལབ་ཀྱི་འདུག་ན་ཨ་ནི་ཀ་ཡ་བཏགས་ཀྱ་གུ་ཀྱི་ས་ཀྱིས་ཀྱིས་རྒྱག་དགོས་ཀྱི་རེད། དེ་རྗེས་འགྲིག་པ་བྱས། ད་བ་ས་ཀྱི། རྗེས་འཇུག་ག་ང་ཡིན་ན། ད་རྗེས་འཇུག་ག་ང་། ཨ་ནི་རྗེས་འཇུག་ག་ང་གཉིས་འདུག་ན་འདིའི་རྗེས་ལ་ག་རེ། ག་གི་གུ་གི་རྒྱབ་ཤོག་ཡང་མིན་ན་ག་གི་གུ་གི་ས་གིས། འོ་ད་ངས་ངག་ཐོག་ནས་དཔེ་བརྗོད་ཞུ་གི་ཡོད་ན་དཔེ་བྱས་ན་འདི་འདྲ་བྱས་ན། ལུག་གི་བལ། ལུག་གི་རྭ་ཅོ་ཟེར་ལབ་ཀྱི་འདུག་ན། ལུག་དང་རྭ་ཅོ་འདི་གཉིས་བར་འབྲེལ་བ་གཅིག་པུ་ཞིག་སྟོན་གྱི་འདུག་བ། བྱས་ཙང་ཁོ་ག་རེ་ག་གི་གུ་གི་རྒྱབ་ཤོག་ཟེར་ལབ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ག་གི་གུ་གི་ས་གིས་ཟེར་ན་ལུག་གིས་རྩྭ་ཟས་ཟེར་ལབ་ན་ལུག་འདི་གིས་རྩྭ་ཟ་གི་བྱ་བ་བྱེད་ཀྱི་འདུག་བ། ཨ་ནི་ལུག་གིས་རེད་བ། འདི་རྒྱག་དགོས་རེད་གསུངས་པ་རེད། ད་འདི་ངས་ད་རགས་པ་རགས་པ་ཡིན་ད། ཞིབ་ཕྲ་ང་ཚོ་གཤམ་དུ་སླེབས་ཀྱི་རེད་བ། དེ་ཅིག་འགྲིག་པ། སྒྲ་སྦྱོར་འདི་བྱས་པ་ད་འ་དང་མཐའ་མེད། རྗེས་འཇུག་འ་བྱས། རྗེས་འཇུག་འ། ཡང་མིན་ན་མཐའ་མེད་ཟེར་ལབ་རེད། མཐའ། མཐའ་མེད། འོ་མཐའ་ཟེར་ན་ང་ཚོ་ག་རེ་ཡིན་པ། འདི་ག་ཚོ་སྐད་ཆ་ག་རེ་བཤད་ཡིན་པ། མཐའ་ཟེར་ན་རྗེས་འཇུག་བཤད་ཡིན་པ། འོ་མཐའ་མེད་ཟེར་དུས་རྗེས་འཇུག་མེད་མཁན་ལབ་དགོས་རེད། རྗེས་འཇུག་མེད་མཁན། རྗེས་འཇུག་འ་ཡོད་པ། ཡང་མིན་ན་རྗེས་འཇུག་མེད་མཁན་ཟེར་ལབ་དགོས་རེད། རྗེས་འཇུག་མེད་མཁན། རྗེས་འཇུག་མེད་མཁན་ཟེར་དུས་ཟེར་ནས་ད་འདི་ལ་ངས་གསལ་བཤད་ཞུས་ནས་ཁྱེད་རང་ཚོ་འདི་འདྲ་ཨུ་ཚུགས་ཀྱི་མེད། ངས་ཧ་གོ་མི་འདུག་ད། ང་ཚོའི་གི་གསུང་ཡས་ལ། རྗེས་འཇུག་ཅི་ཡང་མ་ཞུགས་ཀྱི་མིང་ཡོད་མ་རེད་ཟེར་ལབ་རེད། རྗེས་འཇུག་དེ་དངོས་སུ་ཨ་ནི་མཐོང་དང་མ་མཐོང་ཅིག་ཡང་མིན་ན་དངོས་སུ་གསལ་དང་མི་གསལ་ཅིག་དཔེ་བྱས་ན། ཇ་ཟེར་བྱས་ན་ཁ་ལག་འཐུང་ཡས་ཀྱི་ཇ་ཟེར་བྱས་ན་ཇ་དེ་དངོས་གནས་བྲིས་པ་འདྲ་བྱས་ན་ཇ་ཇ་ཟེར་རྗེས་འཇུག་འ་ཡོད་གསུང་གི་རེད། རེད་བ། རྗེས་འཇུག་འ་ཡོད་གསུང་བ་ཡིན་ན་ཁོ་བཟོ་ཡག་པོའི་ཆེད་དུ་ཨ་ནི་ག་རེ་འ་དེ་བཀོག་བཞག་དུས་ཟེར་ནས་ག་རེ་འདུག་བཞག་འདི་རྗེས་ལ་འ་ཅིག་ཡོད་གསུང་བ་མཐའ་མེད་བྱས་ཙང་རྗེས་འཇུག་འ་དངོས་སུ་མཐོང་ཡས་ཡོད་པ་དང་རྗེས་འཇུག་འ་དེ་དངོས་སུ་མཐོང་ཡས་མེད་མཁན་ཟེར་གོ་བ་ལེན་ན་འགྲིག་ད་ད་ལྟ་འཛིན་གྲྭ་དྲུག་པའི་ཨ་བ་ཚོ་ཁྱེད་རང་ཚོ་ག་རེ་རྗེས་འཇུག་ཡོད་པ་ཅིག་དང་རྗེས་འཇུག་ག་རེ་མེད་པ་ཟེར་གོ་བ་ལེན་བྱས་ན་འགྲིག་གོ་འགྲིག་སོང་ང་། འོ་རྗེས་འཇུག་འ་ཡོད་པ་དང་རྗེས་འཇུག་ག་རེ་མེད་པ་ཟེར་རེད། འོ་དེ་འདྲའི་འདུག་ན་ནི་ག་རེ་འབྲི་དགོས་རེད་ཟེར་དུས་ཡང་མིན་ན་འ་གི་གུ་འི་བྲིས། ཡང་མིན་ན་ཡ་གི་གུ་ཡི་བྲིས་ཤོག་གསུང་བ་རེད། ལས་ཀ་བྱེད་ཀྱི་འདུག་ན་ས་ས་རྐྱང་ཅིག་བྲིས། དེ་རྗེས་ལ་ག་རེ་ཡ་གི་གུ་ཡི་ས་ཡིས་ཅིག་བྲིས་ཡ་རེད། འོ་ད་འདི་འདིའི་སྐད་ཆ་བཤད་དེ་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ན་སྒྲ་སྦྱོར་ཟེར་ལབ་ཀྱི་རེད། དེ་སྒྲ་སྦྱོར། རྩ་བ་འདི་རི་མོ་ནང་ལ་བྲིས་པ་འདྲ་བྱས་ན་འདི་གསུང་གི་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ང་ཚོ་ལ་ན་མ་ར་ལ་གི་རྗེས་ལ་ག་ཡ་བཏགས་གྱ་གུ་གྱི། ག་ཡ་བཏགས་གྱ་གུ་གྱི་ས་གྱིས། ད་བ་ས་རྗེས་ལ་ཀ་ཡ་བཏགས་ཀྱ་གུ་ཀྱི། ཀ་ཡ་བཏགས་ཀྱ་གུ་ཀྱི་ས་ཀྱིས། ག་ང་གི་རྗེས་ལ་ག་གི་གུ་གི། ཡང་མིན་ན་ག་གི་གུ་གི་ས་གིས། ཡང་མིན་ན་རྗེས་འཇུག་མེད་མཁན་ན་འ་གི་གུ་འི། ཡ་གི་གུ་ཡི། ཡང་མིན་ན་ས། ཡང་མིན་ན་ཡིས། འོ་འདི་བྲིས་ཤོག་ཟེར། འདི་གི་རྩ་བའི་གི་འགྲེལ་བཤད་དེ་འདི་རེད་ད། ད་རྣམ་པ་ཚོ་གི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་དེ་འདྲ་རྩ་བ་དེ་ཐུགས་ལ་ཡོད་ཤག་རང་ཡིན། གལ་སྲིད་ཐུགས་ལ་མེད་པ་རེད་ན་རྩ་བ་བློ་འཛིན་བཏང་ཤོག་ཨ། རྩ་བ། རྩ་བ་འདི་ད་ང་ཚོ་གི་དཔེ་དེ་འགྲེལ་བཤད་རྒྱག་ག་འགྲོ་མཁན་ཚོ་གི་གཟིམ་ས་ཡོད་ན་མེད་ན་འདི་རྩ་བ་རེད། རྩ་བའི་གི་ཚིག་རེ་རེ་བྱས་ནས་ཚིག་དེ་ཚོ་གི་དོན་དག་ཚོ་ཏག་ཏག་འགྲེལ་བཤད་རྒྱག་ཐུབ་སོང་ན་ཨ་ནི་ང་ཚོ་ག་རེ་བེད་སྤྱོད་གཏང་ག་འགྲོ་དུས་ཡང་ག་རེ་སྐུ་ངལ་དེ་ཆུང་ང་ཡོང་གི་རེད་བ། ཡ་ད་འདི་བར་དུ་ང་ཚོ་རྩ་བ་ངོས་འཛིན་འདི་བྱས། རྩ་བ་ངོས་འཛིན་གྱི་རྗེས་རིམ་པ་གཉིས་པ་དེ་བྱས་ལ་ཕྲད་ངོས་འཛིན་དེ་ཚར་བ་བྱས། དེ་ནས་སྒྲ་སྦྱོར་དེ་ཚར་སོང་ད། ཕྲད་ག་རེ་ག་རེ་རེད་ཟེར། ཕྲད་ངོས་འཛིན་ནང་ལོགས་གི་གྱི་གྱི་དེ་ཚོ་ཕྲད་ངོས་འཛིན་དེ་ང་ཚོ་རིམ་པ་འདི་ལ་ཕྱིན་པ་བྱས་རེད་བ། གོ་དོན་ཕྱིན་བྱས་རྩ་བ་བྱས་ཕྲད་དེ་གཅིག་པ་བྱས། ཕྲད་དེ་ཚོ་དེ་ཚོ་རེད་ད། ཕྲད་ལྔ་ཡོད་རེད་ད། ཕྲད་ལྔ་པོ་དེ་ཕྱིན་ཚར་བ་བྱས། ད་རིམ་པ་གསུམ་པ་དེ་སྒྲ་སྦྱོར་ཟེར། སྒྲ་གི་སྦྱོར་སྟངས་རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་རེད་ཟེར། དེ་ག་རེ་རྗེས་འཇུག་འདི་གི་རྗེས་ལ་འདི་ཐོབ། འདི་གི་རྗེས་ལ་འདི་ཐོབ། འདི་གི་རྗེས་ལ་ཐོབ་ཟེར་ཏེ་ང་ཚོ་ག་རེ་འགྲེལ་བཤད་འདི་ག་རེ་ཟིན་པ་བྱས་རེད་བ། ད་དོན་སྦྱོར་ཟེར་དུས་ཚེ་ནི། དོན་སྦྱོར་དེ་ག་རེ་རེད་ཟེར་ན་འདི་ནང་ལ་འགྲོ་གི་རེད། རྣམ་དབྱེ་གསུམ་པ་འབྲེལ་སྒྲ་ཟེར་དུས་ང་ཚོ་དོན་སྦྱོར་ཅིག་འགྲོ་གི་འདུག་བ། དོན་གྱི་སྦྱོར་བ། འོ་དབྱིན་ལྡན་གྱི་ཕྲད་འཇུག་ས་དེ་དོན་གྱི་སྦྱོར་བ་གཉིས་ཡོད་པའི་གི་ནང་ལོགས་ནས་དོན་སྦྱོར་དང་པོ་དེ་འདི་རེད། དོན་སྦྱོར་དང་པོ་དེ་འདི་བྱས། ད་ག་ནང་བཞིན་དོན་སྦྱོར་གཉིས་པ་དེ་ག་རེ་ཆགས་འགྲོ་གི་ཟེར་ན་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་ཟེར་དེ་དོན་སྦྱོར་ཅིག་འདུག་བ། དོན་སྦྱོར་དེ་ང་ཚོ་ག་རེ་དོན་སྦྱོར་གཉིས་པ་དེ་བྱས། བྱས་ཙང་དེ་འདྲས་ཀྱི་དབྱིན་ལྡན་གྱི་ཕྲད་དེ་དོན་དག་གི་ཆ་ནས་བེད་སྤྱོད་གཏང་ག་འགྲོ་དུས་ང་ཚོ་བེད་སྤྱོད་ག་བ་ལ་གཏང་གི་འདུག་ཟེར་ནས་ག་རེ་ཁག་མི་འདྲ་བ་གཉིས་ལ་གཏང་གི་འདུག་ཟེར། རྣམ་དབྱེ་གསུམ་པ་དང་ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ། ད་ང་ཚོ་རིམ་པ་གཉིས་པ་འདི་རྣམ་དབྱེ་གསུམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དཔེ་བརྗོད་ག་འདྲ་ཞིག་བཀོད་དགོས་འདུག་རྣམ་དབྱེ་དྲུག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ང་ཚོ་དཔེ་བརྗོད་ག་འདྲ་ཞིག་བཀོད་དགོས་འདུག་འོ་འདི་འགྲོ་ཡིན་ད། ཡ། ད་འདི་བར་དུ་ང་ཚོ་ཚན་པ་གཅིག་ཚར་སོང་ད། བྱས་ཙང་འདི་ནང་ལ་དོན་ཚན་མང་པོ་ཕྱིན་སོང་ད། གོ་དོན་ཕྱིན་སོང་། རྩ་བ་ཕྱིན་སོང་། ཕྲད་ཕྱིན་སོང་། སྒྲ་སྦྱོར་ཕྱིན་སོང་ད། ད་ང་ཚོ་དོན་སྦྱོར་ཕྱིན་སོང་། ད་དཔེར་བརྗོད་བཀོད་འགྲོ་གི། རྣམ་དབྱེ་རེ་རེ་གི་གོ་དོན་བྲིས་སོང་། ང་ཚོ་དཔེར་བརྗོད་བཀོད་འགྲོ་ད། དེ་བར་དུ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡས་ཀྱི་ཚན་པ་གཅིག་འདུག་ཟེར་བ་རེད། ད་ཁྱེད་རང་ཚོ་སློབ་སྦྱོང་གནང་གི་འདུག་ཉི་མ་གཅིག་དེ་བར་དུ་བཏང་ཡ་རེད། རེད་བ། དེ་རིང་འདྲ་བོ་ཞིག་ན་ཁྱེད་རང་ཚོ་བསྐྱར་དུ་རང་སྦྱོང་བྱེད་ཀྱི་ན། རྩ་བ་བློ་འཛིན་བཏང་མེད་ན་རྩ་བ་བློ་འཛིན་བཏང་། ཨ་ནི་རྩ་བ་འདི་གི་ནང་ལོགས་ག་རེ་ག་རེ་གསུང་གི་འདུག་འོ་འདི་གི་ག་རེ་གོ་བ་འདི་སྐྱེ་དགོས་རེད། དཔེར་བརྗོད་བཀོད་སྟངས་འདི་ན་རྣམ་དབྱེ་དྲུག་པ་དང་གསུམ་པའི་གི་གོ་དོན་དང་དཔེར་བརྗོད་མེད་པར་འདོད་བཞིན་ན་ད་རེད་བ། སྒྲ་སྦྱོར་ག་རེ་རེད་འདུག་དོན་སྦྱོར་གྱི་འཇུག་སའི་ཡུལ་ག་རེ་རེད་འདུག་ཕྲད་ག་རེ་རེད་འདུག་རྩ་བ་བློ་འཛིན་བཏང་ཡ་འདི་ང་ཚོ་ཁྱེད་རང་ཚོ་ཉི་མ་གཅིག་བཏང་ཡ་རེད་ད། འོ་འདི་བར་དུ་ང་ཚོ་ཁྱེད་རང་ཚོ་གི་ད་དབྱིན་ལྡན་སློབ་སྦྱོང་བྱེད་མཁན་ཚོ་གི་ཉི་མ་དང་པོའི་གི་ལས་ཀ་དེ་འདུག་ཚར་བ་བྱས། ད་ང་ཉི་མ་དང་པོའི་ལས་ཀ་དེ་བསུབ་བཞག་གིན་ད། དེ་ནས་ང་ཚོ་ད་ཉི་མ་གཉིས་པ་གསུམ་པ་མར་འགྲོ་གིན་ད། འོ་ལགས་སོ། འདི་བར་དུ་འགྲིག་པ་བྱས། ཇི་ལྟར་ངས་རྩ་བ་འདི་ན་དོན་ཚན་དེ་ཚོ་ཞུས་ས་ཡིན་ད། ད་དེ་ང་ཚོ་རིམ་པ་དང་པོ་ཅིག་འདུག་ཚར་བ་བྱས། དབྱིན་ལྡན་གྱི་ནང་ལོགས་ནས། ལགས་སོ། ད་དབྱིན་ལྡན། དབྱིན་ལྡན་འདི། དེ་ན་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་དམིགས་བསལ་གྱི་རྣམ་དབྱེ་གསུམ་པ་འདྲ་བོ་ཅིག་ནང་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་འགྲེལ་བཤད་རྒྱག་ཡས་ཀྱི་ཟེར་ན། རྒྱག་པ་འདྲ་བོ་ཅིག་ནང་དང་ཏོག་ཙམ་རྣམ་པ་ཚོ་ལ་སྐུ་ངལ་རེ་དྲན་གྱི་འདུག་དབྱིན་ལྡན་གྱི་ཕྲད་འདི་ང་ཚོ་རྣམ་དབྱེ་གི་ནང་ལོགས་ནས་མེད་ན་མེད་ཐབས་མེད་པའི་གི་རྣམ་དབྱེ་གཅིག་རེད་ད། ཕྲད་གཅིག་རེད་ད། ངེས་པར་དུ་ང་ཚོ་གི་ཐུགས་ལ་འཆང་དགོས་པ་རེད་ད། ད་ལྟ་འཛིན་གྲྭ་དྲུག་པའི་ནང་ལ་འགྲོ་ཡས་ཀྱི་སློབ་ཚན་འདི་ཞེ་པོ་དཀའ་ལས་ཁག་ཡོད་མ་རེད། ག་ལ་གང་འཚམ་གྱི་སྟབས་བདེ་བོ་རེད་ད། ཡ་ད་ང་ཚོ་དོན་སྦྱོར་གྱི་ནང་ལོགས་འགྲོ་གི་ད། དོན་སྦྱོར། དོན་སྦྱོར་གྱི་ནང་ལོགས་ནས་རྣམ་དབྱེ་དོན་སྦྱོར་དེ་ང་ཚོ་རྣམ་དབྱེ་གཉིས་པ་དང་རྣམ་དབྱེ་ག་རེ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་གསུམ་པ་བྱེད་སྒྲ་ཟེར་ལབ་རེད་བ། འོ་ད་དེ་གཉིས་ང་ཚོ་ག་རེ་དཔེར་བརྗོད་བཀོད་དེ་མཚམས་དེ་སླེབས་སོང་ད། དེ་གཉིས་གཉིས་ལ། ཡ་ད་དང་པོ་ང་ཚོ་འདི་ཡིན་ད། རྩ་བའི་ནང་ལ་གསུང་ཡ་དེ་རྣམ་དབྱེ་དྲུག་པ་སྔོན་ལ་གསུང་ཡོད་རེད་བ། རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པའི་གི་མིང་ག་རེ་ཡིན་པ། འབྲེལ་སྒྲ། འོ་རྣམ་དབྱེ་དྲུག་པ། འབྲེལ་སྒྲ་དེ་ཡིན་ད། རྣམ་དབྱེ་དྲུག་པ། འབྲེལ་སྒྲ། ཡ་ད། འབྲེལ་སྒྲ་ཟེར་དུས་ཙ་ནས་ག་རེ་ཞུ་བ་རེད། འ་འོག་བ་ར་བཏགས་འབྲ་འགྲེང་བུ་འབྲེ་ལ་འབྲེལ་ཟེར་དུས་ཙ་ནས་ག་རེ་ཡིན་པ། ཕན་ཚུན་གཅིག་གིས་གཅིག་ལ་ག་རེ་འབྲེལ་བ་སྟོན་མཁན་དེ་ཡིན་པ། འབྲེལ་བ་སྟོན་མཁན་དེ། འབྲེལ་བ་སྟོན་མཁན་དེ་རེད་བ། འོ་འབྲེལ་བ་སྟོན་མཁན་གྱི་ཕྲད་ཅིག་རེད་ད། ད་དེ་གི་རྣམ་དབྱེ་དྲུག་པ་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ང་ཚོ་གི་ང་རང་ཚོ་ལ་དྲི་བ་འདྲ་ཅིག་བཏང་བ་འདྲ་བྱས་ན་དྲི་བ་དེ་གི་ལན་འདུག་ཟེར་ད། རེད་བ། དངོས་པོ་གཉིས་དབར་འབྲེལ་བ། འབྲེལ་བ་ཙམ་སྟོན་པའི། འོ་དབྱིན་ལྡན་གྱི་རྣམ་དབྱེ་རང་འཇགས་ཁྱེར་འགྲོ་བར་དེ་ནས་གོ་ར་ཙམ་སྟོན་པའི་དབྱིན་ལྡན་གྱི་རྣམ་དབྱེ་ཞིག་ལ་ཟེར། འོ་ད་དབྱིན་ལྡན་ཟེར་ན་དེ་འདྲ་རེད། ག་ཟེར་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་འདི་རེད། ད་སྐབས་རེ་སྐབས་རེ་ཆོས་སུ་སླེབས་ཀྱི་རེད། སྐབས་རེ་སྐབས་རེ་དངོས་པོ་སུ་སླེབས་འགྲོ་གི། སྐབས་རེ་སྐབས་རེ་དོན་གསུང་གི་རེད། རེད་བ། སྐབས་རེ་སྐབས་རེ་དོན་སྔ་ཕྱི་གཉིས་ཟེར་དེ་འདྲ་གསུང་གི་རེད། བྱས་ཙང་། ད་འདི་འདིའི་སྐབས་སུ་དངོས་པོ་ཟེར་ལ་རེད། དངོས་པོ་ཟེར་དུས་ཙ་ན་ང་ཚོས་དོན་བྱེད་ནུས་པ་དངོས་པོ་ཟེར་དུས་ཙ་ནས་དངོས་པོའི་མཚན་ཉིད་གསུང་བ་ནང་བཞིན་དེ་ན་ཅ་ལག་ག་འདྲ་ཡོད་པ་ཚང་མ་དེ་ཚོ་གང་ལྟར་རྐང་པ་ལག་པ་མགོ་མིག་མི་ཨ་ནི་དེབ་སྨྱུ་གུ་ཨ་ནི་ཅོག་ཙེ་ད་ག་ནང་བཞིན་གྱི་དེའི་དཀར་པང་ཨ་ནི་དེའི་གི་ག་རེ་སྨྱུ་གུ་དེ་ཚོ་ག་ཚོད་ཡོད་ཚང་མ་ག་རེ་དངོས་པོ་རེད་བ། བྱས་ཙང་། དངོས་པོ་གཉིས་ཀྱི་བར་ལ། དངོས་པོ་གཉིས་ཀྱི་བར་ལ་འབྲེལ་བ་ཙམ་སྟོན་པ། བྱ་བ་མི་བྱེད་པ། འབྲེལ་བ་ཙམ་སྟོན་མཁན་དེ་ལ་ང་ཚོས་ག་རེ། དེ་འདྲ་གི་འབྲེལ་བ་ཙམ་སྟོན་མཁན་གྱི་རྣམ་དབྱེ་ཞིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་རྣམ་དབྱེ་དྲུག་པ་ག་རེ་འབྲེལ་སྒྲ་ལབ་དགོས་རེད། ད་འོ་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ང་ཚོ་དཔེར་བརྗོད་ཅིག་བཀོད་ཤོག་དང་གསུངས་ན་རོ། དཔེར་བརྗོད་ཅིག་བཀོད་ཀྱིན་ད། དཔེ་བྱས་ན་དེ། དཔེར་བརྗོད་ཅིག་བཀོད་དུས་ཙམ་ང་ཚོ་འདུག་སེ་བཀོད་ཀྱིན་ད། བཀྲ་ཤིས། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། དཔེ་བྱས་ན་འདི་འདྲ་ཞིག་ བཀྲ་ཤིས་ཀྱི་དཔེ་དེབ། བཀྲ་ཤིས་ཀྱི་དཔེ་དེབ། ད་ག་ནང་བཞིན་འདི་ནང་ལོགས་ད་ང་ཚོས་དཔེ་བརྗོད་ཏིས་མང་ཏིས་མ་ཙི་བཀོད་པར་བྱས་ན། མཚོ་མོ་ཡིན་ད། མཚོ་མོའི་དཔེ་ཁུག་མཚོ་མོའི་དཔེ་ཁུག་དཔེ་ཁུག་བྱས་རོ། མཚོ་མོའི་དཔེ་ཁུག་ད་ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས། ལག་སྐྱེས། ཨ་མ་ལགས་ཀྱིས། ལག་སྐྱེས། འོ་ད་འདི་དཔེ་བརྗོད་ཏག་ཏག་འགྲོ་སྟངས་ཅིག་དེ་ནས་ང་པཱ་ལགས་ལ་ཅིག་ངོ་གིན་ད། པཱ་ལགས་ཀྱིས། ལྟོ་ཕད། འོ་ད་དེ་འདྲ་དཔེར་བརྗོད་འདི་ནང་ལོགས་ཚིག་མ་འདྲ་ང་ཚོ་འདྲ་བོ་འདྲ་བོ་རྒྱུན་ལྡན་ང་ཚོ་བེད་སྤྱོད་བཏང་འགའ་ཤས་དོན་སོང་ཡ། ད་དང་པོ་ང་ཚོ་དཔེར་བརྗོད་དེ་དྲུག་པ་འབྲེལ་སྒྲ་ཡིན་མིན་བལྟས་ཡིན་ད། བཀྲ་ཤིས་ཀྱི་དཔེ་དེབ་ཟེར་ལབ་རེད། དཔེ་དེབ་ཟེར་དུས་ཙ་ནས་ཡང་དངོས་པོ་གཅིག་རེད། བཀྲ་ཤིས་ཟེར་ན་ད་ག་རེ་དངོས་པོ་གཅིག་རེད། རེད་བ། ད་འོ་ན་ཁོ་གཉིས་གཉིས་ཀྱི་བར་ལ་འབྲེལ་བ་ག་རེ་འདུག་ཟེར་ལབ་དུས་ཙ་ནས། ད་ནམ་ཡང་དྲུག་པ་འབྲེལ་བ་སྟོན་སྟངས་དུ་འགྲོ་དགོས་རེད། ད་འབྲེལ་བ་སྟོན་སྟངས་ང་ཚོ་འཛིན་གྲྭ་དྲུག་པ་ལ་འགྲོ་གི་མ་རེད་ད། དེ་ང་ཚོ་འཛིན་གྲྭ་ཡར་ཙམ་སླེབས་སོང་ན་འགྲོ་གི་ད། འབྲེལ་བ་སྟོན་ཚུལ། འབྲེལ་བ་སྟོན་ཚུལ་དཔེ་མི་སྲིད་མང་པོ་ཞེ་པོ་ཅིག་ཡོད་ནང་ལོགས་ནས། ང་ཚོ་ད་ལྟའི་འདི་ནང་འཛིན་གྲྭ་དྲུག་པའི་ནང་ལོགས་ག་རེ་སྦྱངས་པ་ཟེར་ན། འབྲེལ་བ་སྟོན་པ་ཙམ་གྱིས་མ་གཏོགས་འབྲེལ་བ་སྟོན་སྟངས་འདི་ཁྱེད་ཚོ་བྲིས་ཤོག་མེད་ད། བྱས་ཙང་། དེབ་དེ་སུའི་རེད་ཟེར་ན་བཀྲ་ཤིས་ཀྱི་རེད་ཟེར། བཀྲ་ཤིས་དེ་གི་བདག་པོ་སྟོན་གྱི་འདུག་བ། རེད་བ། ད་ག་ནང་བཞིན་དེབ་དེ་སུའི་རེད་ཟེར་ན་བཀྲ་ཤིས་ཀྱི། བཀྲ་ཤིས་ཀྱི་ག་རེ་རེད་ཟེར་ན་བཀྲ་ཤིས་ཀྱི་དེབ་རེད་ཟེར་ལབ་ཚེ་ཁོ་གཉིས་བར་འབྲེལ་བ་ཙམ་སྟོན་གྱི་ཡོད་རེད་བ། བདག་པོ་དང་དངོས་པོའི་འབྲེལ་བ་ཟེར་ན་དབྱེ་གསལ་ནང་ཕྱིན་པ་དང་དེ་ཙམ་མ་ཤོད་ག་སྟོན་གྱི་ཡོད་མ། བྱས་ཙང་ཁོ་འབྲེལ་བ་ཙམ་སྟོན་གྱི་འདུག་བ། བྱས་ཙང་དཔེ་དེབ་ཟེར་ལབ། ད་ག་ནང་བཞིན་ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། མཚོ་མོ་ཡི་དཔེ་ཁུག་དཔེ་ཁུག་དེ་ལ་ཐ་སྙད་གཉིས་ཡོད་རེད་ད། ད་ལྟ་ང་ཚོ་སློབ་གྲྭའི་ཨ་བ་ཚོ་གིས་སློབ་གྲྭ་ནང་ལ་འཁྱེར་འགྲོ་ཡས་ཀྱི་ཨ་ནི་ག་རེ་དེ་འདྲ་དེབ་དེ་ཚོ་བླུགས་ནས་འཁྱེར་འགྲོ་ས་ཞིག་འདུག་བ། འོ་དེ་ལ་ང་ཚོ་ག་རེ་དེབ་ཁུག་ཟེར་ལབ་ན་འགྲིག་གི་རེད། དཔེ་ཁུག་ཟེར་ལབ་ན་འགྲིག་གི་རེད། དཔེ་ཆ་བླུགས་སའི་གི་ཁུག་མ། དེབ་བླུགས་སའི་གི་ཁུག་མ། འོ་དེབ་ཁུག་དཔེ་ཁུག་ག་རེ་བེད་སྤྱོད་བཏང་སོང་ན་འགྲིག་བསྡད་ཀྱི་རེད། དེ་ཅིག་འགྲིག་པ་ཅིག་སྐབས་རེ་འདི་ལ་ཕྲུ་གུ་ཚོ་གིས་ཡང་ལྟོ་ཕད་ཟེར་བེད་སྤྱོད་བཏང་ཡོང་གི་འདུག་བ། འོ་དེ་འདི་བེད་སྤྱོད་བཏང་སྟངས་ཏག་ཏག་རེད་ཨ་ཡིན་དྲན་གྱི་འདུག་རེད་བ། བྱས་ཙང་མཚོ་མོའི་དཔེ་ཁུག་ཟེར་ན་མཚོ་མོ་དང་དཔེ་ཁུག་དཔེ་ཁུག་སུའི་རེད། མཚོ་མོའི་རེད། མཚོ་མོའི་ག་རེ་རེད། དཔེ་ཁུག་རེད། ཁོ་གཉིས་འབྲེལ་བ་ཙམ་སྟོན་གྱི་འདུག་བ། ད་ག་ནང་བཞིན་ཨ་མ་ལགས་ཀྱི། ཨ་མ་ལགས་ཀྱི་ལག་སྐྱེས། དེ་ན་འབྲེལ་བ་དེ་ཡོད་རེད། ད་ལག་སྐྱེས་ཟེར་ན་གཅིག་བྱས་ན་ཁྱེད་རང་ཚོ་ཐ་སྙད་གསར་བ་ཡིན་ཟེར། ཁ་སང་གི་རོབ་ཙམ་འབྲི་ཞུས་ཡིན་ད། ད་ལྟ་ང་ཚོའི་བུད་མེད་རྣམ་པ་ཚོ་གིས་ཡང་མིན་ན་སློབ་གྲྭ་ནང་ལ་ཡིན་ཟེར་ན་རྒན་ལགས་རྣམ་པ་ཚོ་གིས། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་བཤད་ན་སྐུ་རྒྱལ་པ་རྣམ་པ་ཚོ་གིས་བུད་མེད་རྣམ་པ་ཚོ་གིས་ཕྱག་ཏུ་འཁྱེར་གྱི་ཨ་ནི་ང་ཚོའི་ག་རེ་ཟེར་ན་ཁུག་མ་ཆུང་ཆུང་ཞིག་འདུག་བ། འོ་དེ་ལ་ང་ཚོ་ལག་པ་ལ་འཁྱེར་དེ་ལ་ཨ་ནི་ང་ཚོ་ག་རེ་འཁྱེར་ཁུག་མ་ཆུང་ཆུང་དེ་ལ་ང་ཚོ་བེད་སྤྱོད་ག་རེ་བཏང་ཟེར་ན་ལག་སྒྱེ་ཟེར་བཏང་ཡོང་གི་རེད། འོ་ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ཟེར་དུས་གཡག་གི་རྩིད་པས་ཀྱིས་བཟོས་བཞག་པའི་གི་ཨ་ནི་སྣོད་དེ་འདྲ་ལ་ང་ཚོས་སྒྱེ་མོ། ཆེ་བ་ལ་སྒྱེ་མོ་དང་ཆུང་བ་ལ་སྒྱེའུ་ཟེར་བེད་སྤྱོད་བཏང་བ་རེད། དེའི་གི་མིང་འདི་ཨ་ནི་ཚུར་ང་ཚོས་ག་རེ་བྱེ་བྲག་གི་མིང་འདི་ཕྱི་ལ་ཚུར་བཟོས་སོང་ནས་ཨ་ནི་རྣམ་པ་ཚོ་གི་ཕྱག་ལ་གནང་ཡ་དེ་ལ་ག་རེ། དེ་ནས་ཧེན་བེག་ཟེར་འདུག་འོ་དེ་ལ་ང་ཚོ་ག་རེ་བེད་སྤྱོད་བཏང་གི་རེད། ལག་སྒྱེ། ལག་པར་འཁྱེར་གྱི་སྒྱེའུ་ཟེར་བེད་སྤྱོད་བཏང་ཡོང་གི་རེད། བྱས་ཙང་དེ་ཨ་མ་ལགས་ཀྱི་ལག་སྒྱེ། ད་ལག་སྒྱེ་འདི་སྤྱི་མིང་རེད། དེའི་རྗེས་ལ་ཨ་ནི་ཀོ་བ་ཡིན་ན་ཀོ་བའི་གི་ལག་སྒྱེ། རས་ཡིན་ན་རས་ཀྱི་ལག་སྒྱེ། འདུག་བ། འོ་ད་འདི་ག་རེ་བྱ་བྱ་རེད། འོ་ལག་སྒྱེ་འདི་སྤྱི་མིང་དེ་རེད། དེ་ལ་བྱེ་བྲག་དེ་ཨ་ནི་སོ་སོའི་གི་རྒྱུ་ཆ་དེ་བྱ་རེ་རེད། ཨ་ནི་ཁ་དོག་བྱ་རེ་ཡོང་ཆོག་གི་རེད། ཀོ་བའི་ལག་སྒྱེ་ནག་པོ། རས་ཀྱི་ལག་སྒྱེ་ཁྲ་ཁྲ། འོ་ད་ལག་སྒྱེ་འདི་སྤྱི་མིང་དེ་ཆགས་འགྲོ་བ་རེད། སྤྱི་མིང་ཆགས། ཨ་ནི་འདི་ལ་རྒྱུ་ཆ་དེ་དང་ཁ་དོག་དང་དབྱིབས་དེ་ཚོ་སྦྱར་སོང་ནས་ཨ་ནི་ང་ཚོ་ག་རེ་བྱེ་བྲག་གི་མིང་ཚང་མ་དོན་ལེན་ཡོང་གི་རེད། བྱས་ཙང་ལག་སྒྱེ་ཟེར་འདི་རེད། ལག་སྒྱེ་བྱས། ཨ་ནི་པཱ་ལགས་ཀྱི་ལྟོ་ཕད། པཱ་ལགས་ཀྱི་ལྟོ་ཕད། འོ། པཱ་ལགས་ཀྱིས་ད་སྒྱེད་པ་ལ་འཁྱེར་གྱི་ཨ་ནི་ག་འདི་ནང་ལོགས་ད་ཟ་ཡ་དང་འཐུང་ཡ་དང་ག་རེ་ནང་བླུགས་ནས་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། འོ་འདི་གི་འཁྱེར་ས་དེ་ལ་ཨ་ནི་ལྟོ་བླུགས་སའི་གི་ག་རེ་ཕད་ཁུག་ཡིན་པ་སོང་ཙང་ག་རེ་ལྟོ་ཕད། འོ་ཕད་ཁུག་ལྟོ་ཕད་དེ་སུའི་རེད། པཱ་ལགས་ཀྱི་རེད། ལག་སྒྱེ་དེ་སུའི་རེད། ཨ་མ་ལགས་ཀྱི་རེད། དཔེ་ཁུག་དེ་སུའི་རེད། མཚོ་མོའི་རེད། དེབ་དེ་སུའི་རེད། བཀྲ་ཤིས་ཀྱི་རེད་ཟེར། འབྲེལ་བ་ཙམ་སྟོན་མཁན་ཞིག་ལ་ང་ཚོ་ག་རེ་བེད་སྤྱོད་བཏང་དགོས་ཟེར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་འདི་རེད་ད། ད་འདི་འདྲའི་གི་དཔེར་བརྗོད་འདི་ང་ཚོས་གི་རྒྱུན་ལྡན་གྱི་ལག་བསྟར་དངོས་ཀྱི་ནང་ལོགས་ལ་དཔེར་བརྗོད་འདི་ཚོ་བཀོད་སྟངས་ག་འདྲ་ཞིག་བཀོད་ཀྱི་འདུག་ལག་བསྟར་དངོས་ནང་ལོགས་འགྲོ་གིན་ད་ང་ཚོ་དཔེར་བརྗོད་བཀོད་སྟངས་འདི་ང་ཚོ་གི་དེབ་ཀྱི་སྟེང་གི་དཔེར་བརྗོད་འདི་རེད། ད་རྒྱུན་ལྡན་གྱི་མི་ཚེ་ནང་ལོགས་ང་ཚོ་འདི་ཚོ་དཔེར་བརྗོད་བཀོད་མཁན་ནང་ང་ཚོ་དཔེར་བརྗོད་བྱེད་མཁན་བཀོད་ཀྱིན་ད་དེ་ནས་མ་དཔེ་བྱས་ན་འདི་འདྲ་ཟེར་ད། ད་དེ་འདྲ་ང་ཚོ་དཔེར་བརྗོད་ག་རེ་ཡོད་ད་ག་རང་བེད་སྤྱོད་བཏང་ནས་འགྲོ་གིན་ད། མགྱོགས་པོ་མགྱོགས་པོ་བྲིས་ད། བུ། བུ་བཀྲ་ཤིས་དང་བུ་མོ་མཚོ་མོ་ཟེར། བུ་མོ་མཚོ་མོ། སློབ་གྲྭར་ཕྱིར་སླེབས་མ་ཐག་ཕྱིར་སླེབས་མ་ཐག་ཟེར་བ། པཱ་ ལགས། པཱ་ལགས། པཱ་ལགས་ཀྱིས། ལྟོ་ཕད་ནས། པཱ་ལགས་ཀྱིས་ལྟོ་ཕད་ནས། ཨ་མ་ལགས། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས། ལག་སྐྱེས། ལག་སྐྱེས་དང་། བུ་མོ་མཚོ་མོའི། བུ་མོ་མཚོ་མོའི། དཔེ་ཁུག་བུ་མོ་མཚོ་མོའི་དཔེ་ཁུག་སྟོན་པ་དང་། བུ་བཀྲ་ཤིས། བུ་བཀྲ་ཤིས་ཀྱིས་རང་གི་དཔེ་དེབ་དག་དཔེ་དེབ་དག་མེད་པར་ཤེས་ནས་ཕར་ལྟ་ཚུར་ལྟ། ཕར་ལྟ་ཚུར་ལྟ་བྱེད་སྐབས། བྱེད་སྐབས། བུ་མོ། མཚོ་མོའི་དེབ་ཁུག་དེབ་ཁུག་ནས་བུ་བཀྲ་ཤིས་ཀྱི་དཔེ་དེབ་བཏོན་པས་ཁོ་དགའ། འོ། ད་དཔེར་བརྗོད་འདི་འདྲ་འབྲི་ཤེས་ན། ད་རྒྱུན་ལྡན་ང་ཚོས་ཀྱི་དཔེར་བརྗོད་བཀོད་དེ། ད་རྣམ་དབྱེ་དྲུག་པའི་གི་དཔེར་བརྗོད་དེ་བཀོད་ཡོང་དུས་ཙ་ནས། འདི་ང་ཚོས་ཀྱི་ཀློག་དེབ་ཀྱི་བྲིས་དེབ་ཀྱི་སྟེང་ལ་དཔེར་བརྗོད་བཀོད་དེ་ནི་སྦྱོང་བརྡར་བྱས་དེ་རེད། མི་ཚེ་ནང་ལོགས་འཁྱེར་འགྲོ་ཡ་གི་དཔེར་བརྗོད་དེ་ང་ཚོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་གང་ལྟར་གཞུང་གི་ལས་ཀ་བྱེད་མཁན་ཅིག་ཡིན་སྲིད་ན་རེད། ཁྱེད་རང་ཚོ་རྩོམ་འབྲི་བྱེད་མཁན་ཡིན་ན་རེད། གཏོང་ཡིག་བྱེད་མཁན་ཡིན་ན་རེད། རྣམ་དབྱེ་དྲུག་པའི་གི་ཕྲད་དེ་ང་ཚོ་དུམ་མཚམས་ཅིག་གི་ནང་ལ་བེད་སྤྱོད་བཏང་ནས་འགྲོ་ཡ་རེད་མ་གཏོགས། དཔེར་བརྗོད་ཐུང་ཐུང་ནང་ལོགས་ག་རེ་འགྲོ་ས་མེད་རེད། མེད་པ་སོང་ཙང་ད་ང་ཚོ་འདིའི་དཔེ་བཤད་དཔེ་དེ་འདི་འདྲ། བུ་བཀྲ་ཤིས་དང་བུ་མོ་མཚོ་མོ་སློབ་གྲྭར་ཕྱིར་སླེབས་མ་ཐག་ད་པཱ་ལགས་དང་ཨ་མ་ལགས་ཀྱིས་བུ་བཀྲ་ཤིས་དང་བུ་མོ་སློབ་གྲྭ་ལ་སྐྱེལ་ག་འགྲོ་དུས་ཙ་ནས། སློབ་གྲྭ་རུ་སླེབས་པ་ཐག་ལ། ཁྱིམ་ཚང་སོ་སོའི་ཁྱིམ་ཚང་དུ་སླེབས་པ་དང་ལམ་སང་ཁོ་རང་ཚོ་སོ་སོ་གི་ག་རེ་ཅ་ལག་ཚོ་ག་རེ་ཡོད་མེད་དེ་ངོས་འཛིན་བྱས་འདུག་པཱ་ལགས་ཀྱི་ལྟོ་ཕད་ནས། པཱ་ལགས་ཀྱི་ལྟོ་ཕད་དེ་གི་ནང་ལོགས་ནས། པཱ་ལགས་ཀྱི་ལྟོ་ཕད། ལྟོ་ཕད་དེ་པཱ་ལགས་འབྲེལ་བ་སྟོན་གྱི་འདུག་བ། པཱ་ལགས་ཀྱི་ལྟོ་ཕད་ནས་ཨ་ནི་ཁོ་རང་ཚོ་ཨ་མ་ལགས་ཀྱི་ལག་སྐྱེས་དེ་ཡར་བཏོན། ད་ག་ནང་བཞིན་བུ་མོ་མཚོ་མོ་གིས་ཨ་ནི་དཔེ་ཁུག་དེ་ཡར་བཏོན་པ་རེད། བཏོན་དུས་ཙ་ནས་བུ་བཀྲ་ཤིས་ཀྱིས་ཨ་ནི་ཁོ་རང་གི་དཔེ་དེབ་དེ་ཚོ་མེད་པ་ཤེས་ནས། ངའི་དེབ་དེ་ཚོ་མི་འདུག་ག་པར་ཕྱིན་པ་ཡིན་ན་ཟེར། ཁོ་ག་རེ་དངངས་སྐྲག་སྐྱེས་ཟེར་ནས་ཕར་ལྟ་ཚུར་ལྟ་དུས་ཙ་ནས། ཨ་ནི་བུ་བཀྲ་ཤིས་ཀྱི་དེབ་དེ་ག་པར་ཡོད་རེད་ཟེར་ན། ཨ་ནི་བུ་མོ་མཚོ་མོའི་གི་ཨ་ནི་དཔེ་ཁུག་གི་ནང་ལ་ཡོད་པ་སོང་ཙང་། མཚོ་མོའི་གི་དཔེ་ཁུག་དེབ་ཁུག་འོ་དེ་ནང་ལ་ཡོད་པ་དེ་ཚོ་བཏོན་དུས་ཙ་ནས། བུ་བཀྲ་ཤིས་ཀྱི་དེབ་ཚོ་བཏོན་དུས་ནས་ཁོ་དཔེ་མི་སྲིད་དགའ་བོ་ཞེ་པོ་ཆགས་པ་རེད་ད། ཁོ་ང་ཚོ་ག་རེ་ནང་ལ་བྲིས་ཡོང་ག་རེད་ཟེར་ན། སྒྲུང་འདྲ་བོ་ཞིག་གི་ནང་ལ་བྲིས་ཡོང་གི་འདུག་བ། སྒྲུང་འདྲ་བོ་ཞིག་གི་ནང་། དུམ་མཚམས་འདྲ་བོ་ཞིག་ནང་ལ་བྲིས་ཡོང་གི་འདུག་བ། དེ་འདྲ་སོང་ཙང་། ཁྱེད་རང་ཚོ་གི་དཔེར་བརྗོད་བཀོད་དེ། རྣམ་དབྱེ་དྲུག་པའི་གི་དཔེར་བརྗོད་བཀོད་དེ་དེ་རེད་ད། དེ་འདྲ་སེ་ང་ཚོ་དཔེར་བརྗོད་གང་མང་མང་ཅིག་བཀོད་རོགས་གྱིས། ད་འདི་ནང་ལོགས་ག་རེ་སླེབས་ཡོད་རེད་ཟེར། ད་ལྟ་རྣམ་དབྱེ་དྲུག་པ་སླེབས་རེད། འདི་ནང་ལོགས་རྣམ་དབྱེ་ག་རེ་གསུམ་པ་བྱེད་སྒྲ་བྱེད་ཡང་དེ་སླེབས་བསྡད་རེད། ཀ་ཡ་བཏགས་ཀྱི་གུ་ཀྱི་ས་ཀྱིས་དེ་སླེབས་དགོས་འདུག་བ། ད་འདི་ནང་ལོགས་དེ་འདྲ་ང་ཚོ་ཁྱད་ཚིག་ཟེར་འདྲ་བོ་དེ་འདྲ་དང་ཚིག་འགྲོས་ཟེར་དེ་བེད་སྤྱོད་བྱས་བཏང་ཡོང་བ་དེ་ཚོ་བཏང་གི་ཡིན་ན། ད་དུང་ད་འདི་དཔེ་མི་སྲིད་ཀྱི་ག་རེ། ཚིག་འདི་ག་རེ་མཉམ་དུ་འགྲོ་གི་རེད་བ། བྱས་ཙང་། རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་འབྲེལ་སྒྲ། འབྲེལ་སྒྲའི་གི་གོ་དོན་འདི་བྱས། རྣམ་དབྱེ་དྲུག་པའི་གི་འབྲེལ་སྒྲ་གི་ཨ་ནི་ང་ཚོ་ག་རེ། དྲུག་པ་འབྲེལ་སྒྲ་གི་གོ་དོན་འདི་བྲིས། ཨ་ནི་དྲུག་པ་འབྲེལ་སྒྲ་གི་དཔེར་བརྗོད་ཐུང་ཐུང་འདི་འདྲ་ཅིག་བརྒྱབ། ཨ་ནི་ལག་བསྟར་དངོས་དང་མི་ཚེ་དང་མི་ཚེ་ནང་ལ་ལག་བསྟར་བྱེད་ཀྱི་དཔེར་བརྗོད་བཀོད་མཁན་ན་དུམ་མཚམས་ཀྱི་ནང་ལ་བཀོད་དགོས་པ་སོང་ཙང་། བརྒྱུད་རིམ་ལྡན་པའི་བརྗོད་པ་ཅིག་ནང་ལ་བཀོད་དགོས་པ་སོང་ཙང་། དཔེར་བརྗོད་འདུག་སེ་བཀོད་ན་ག་འདྲ་འདུག་ཟེར་ན། ང་ཚོ་ག་རེ་རྣམ་དབྱེ་དྲུག་པའི་གི་དཔེར་བརྗོད་འདུག་སེ་ད། ད་ང་ཚོ་དཔེར་བརྗོད་གཅིག་མ་ཞིག་ད་ལྟ་ང་ཚོ་ག་རེ་བཀོད་ཐུབ་ཡ་རེད་མི་འདུག་རེད་བ། བྱས་ཙང་། ད་འདི་ལ་ཨ་བ་ཚོས་ཀྱིས་ཉི་མ་གཉིས་པ་དེ་བཏང་དགོས་རེད། ཉི་མ་གཉིས་པ་དེ་དེ་བཏང་དགོས་རེད། ཉི་མ་གཉིས་པ་ཡིན་གཏན་གྱི་ནང་ལ་རྣམ་དབྱེ་དྲུག་པ་ཟེར་ན་ག་འདྲ་དེ་ལ་ཟེར་གྱི་འདུག་རྣམ་དབྱེ་དྲུག་པའི་གི་ཕྲད་ཚོ་འདི་སྔོན་ནས་ངོས་འཛིན་བྱས་ཟིན་ན་སྐུ་ངལ་འཕྲད་ཀྱི་མ་རེད་ད། སྒྲ་སྦྱོར་དང་ཚང་མ་སྔོན་ནས་བྱས་ཚར་རེད། ཅང་ད་དཔེར་བརྗོད་བཀོད་དུས་ཚེ་ནས་རྣམ་དབྱེ་དྲུག་པའི་གི་དཔེར་བརྗོད་ངེས་ཤེས་སྐྱེ་ཆེད་དུ་ག་རེ་དང་པོ་ཐུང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 ་དེ་འདྲ་བཀོད་དགོས་ན་ཁ་ཤས་ཤིག་བཀོད། ཨ་ནི་དམིགས་ཡུལ་གཙོ་བོ་དེ་ཁྱེད་རང་གི་དམིགས་ཡུལ་གཙོ་བོ་དེ་རྣམ་དབྱེ་དྲུག་པའི་དཔེར་བརྗོད་དེ་དུམ་མཚམས་སྒང་ལ་འགྲོ་ཐུབ་ཡ་དེ་རེད། རེད་བ། དུམ་མཚམས་ཀྱི་སྒང་ལ་གཏོང་ཡིག་དེ་འདྲ་བྲིས་སོང་། གཏོང་ཡིག་ནང་ལ་རྣམ་དབྱེ་དྲུག་པའི་གི་ཕྲད་ག་བ་ག་བ་ཐོབ་ཀྱི་འདུག་ཨ་ནི་རྣམ་དབྱེ་དྲུག་པ་ཕྲད་ཡིན་པའི་རྒྱུ་མཚན་ག་རེ་འདུག་འདི་འཚོལ་སོགས་པ། རྩོམ་འདྲ་བོ་དེ་འདྲ་བྲིས་སོང་། རྩོམ་ནང་ལ་རྣམ་དབྱེ་དྲུག་པའི་ཕྲད་ག་བ་ག་བ་ཐོབ་ཀྱི་འདུག་རྣམ་དབྱེ་དྲུག་པའི་ཕྲད་ག་འདྲ་ཞིག་རེད་འདུག་རེད་བ། རྣམ་དབྱེ་ཕྲད་དྲུག་པ་ཡིན་པ་ཡིན་སྟངས་དེ་ག་འདྲ་ཞིག་རེད་འདུག་དེ་ཚོ་ག་རེ་དཔྱད་པ་བྱས་ཚུལ་ནས་ཨ་ནི་འགྲོ་ཐུབ་ཀྱི་འདུག་ན། ད་འདིའི་ནང་ལོགས་འདི་འདྲས་ཀྱི་བྲིས་སོང་ནས་རྣམ་དབྱེ་དྲུག་པའི་ཕྲད་དེ་ཁྱེད་རང་ཚོ་མ་ནོར་བར་བེད་སྤྱོད་བཏང་ཐུབ་ཀྱི་འདུག་ན། ཨ་ནི་གཏོང་ཡིག་དང་གསལ་བསྒྲགས་དེ་ཚོའི་ནང་ལོགས་ག་རེ་ནོར་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཐུང་ཐུང་དེ་འདྲས་ཅིག་གི་ནང་ལོགས་སྦྱོང་བརྡར་བྱས་ཟེར། འདིའི་ནང་ལ་རྣམ་དབྱེ་དྲུག་པའི་ཕྲད་དུ་མ་ནོར་བར་བྲིས་ཐུབ་ཀྱི་འདུག་ན། མཇུག་མ་རིང་པོ་དེ་འདྲས་ཅིག་བྲིས་པའི་སྐབས་སུ་ཁྱེད་རང་ནོར་གྱི་མ་རེད་ཟེར་ནས་ག་རེ་བཤད་ཐུབ་པའི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། གང་ལགས་ཟེར་ན་ང་ཚོ་སྦྱོང་བརྡར་དེ་ག་རེ་ཐུང་ཐུང་ཅིག་སྒང་ལ་བྱས་རེད། ལག་བསྟར་དེ་ག་རེ་ལ་འགྲོ་དགོས་རེད། རིང་པོ་ཅིག་སྒང་ལ་འགྲོ་དགོས་རེད་བ། སྐད་ཆའི་གོ་རིམ་ལྟ་དགོས་ཀྱི་རེད། མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་རེད་བ། བྱས་ཙང་རྣམ་པ་ཚོ་གིས་རྣམ་དབྱེ་དྲུག་པ་ཟེར་དུས་ཙམ་ནས་དྲུག་པ་འབྲེལ་སྒྲ་དེ་དེ་འདྲ་ཅིག་ལ་གཟིགས་རོགས་གྱིས་ཞུ་ཡིན་རེད་བ། ད་ང་དེ་ནས་རྣམ་དབྱེ་དྲུག་པ་དེ་འདུག་སེ་མཚམས་བཞག་གིན་ད། དེ་ནས་ང་ཚོ་རྣམ་དབྱེ་གསུམ་པ་དེ་ཕྱིན། ཨ་ནི་དེ་རིང་གི་སློབ་ཚན་དེ་ང་ཚོ་ག་རེ་ཚར་འགྲོ་གི་རེད། ང་སྐར་མ་དུས་ཐུང་ཐུང་མ་ཞིག་མི་འདུག་ཡ་ད་རྣམ་དབྱེ་འདི་ང་ཚོ་འདུག་སེ་བྲིས་དགོས་པ་བྱེད་རོགས། ད་དེ་ནས་ང་ཚོ་འདི་འདྲ་ག་རེ་ཟ། རྣམ་དབྱེ་གསུམ་པ། བྱེད་སྒྲ་དེ་འགྲོ་གི་ད། རྣམ་དབྱེ་གསུམ་པ་དོན་ཚན་གཉིས་པ་ག་ལ་འགྲོ་གི་ད། གསུམ་པ། གསུམ་པ། བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ་རེད། འོ་གསུམ་པ་ཟེར་ན་བང་རིམ་ཁོ་རང་གི་མིང་གསུམ་པ་དེ། བྱེད་ཟེར་དུས་ཙ་ནས་ཁོ་རང་གི་མིང་བྱེད་སྒྲ་དེ་རེད། བྱེད་ཟེར་དུས་བྱེད་པ་པོ། བྱེད་པ་པོ་གཙོ་བོར་སྟོན་མཁན་གྱི་རྣམ་དབྱེ་དེ་ལ། བྱེད་པ་པོ་གཙོ་བོར་སྟོན་མཁན་གྱི་རྣམ་དབྱེ་དེ་ལ་ང་ཚོ་རྣམ་དབྱེ་ག་རེ། གསུམ་པ་ག་རེ། བྱེད་སྒྲ་ཟེར་ལབ་ཀྱི་རེད་ད། ད་ང་ཚོ་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ང་ཚོ་འགྲེལ་བཤད་འདྲ་བོ་ཅིག་འབྲི་མཁན་ན། འགྲེལ་བཤད་འདྲ་བོ་བྱས་ན་འདི་རེད་དེ། འདི་ཡག་པོ་བྱས་ནས་ཉན་ན། བྱེད་སྒྲ་ཟེར་ན་ག་རེ་ལབ་དགོས་ཟེར་ཏེ་ཉན་ན་འདི་འགྲེལ་བཤད་འབྲི་ཐུབ་ཀྱི་རེད། རེད་བ། འོ། བྱེད་སྒྲ་ཟེར་དུས་བྱེད་པ་པོ་རེད། བྱས་ན་བྱེད་པ་པོ་གཙོ་བོ་སྟོན་མཁན་གྱི་ཨ་ནི་ག་རེ་ཨིན་ལྡན་གྱི་རྣམ་དབྱེ་དེ་ལ་བྱེད་སྒྲ་ཟེར་ཏག་ར་བྲིས་རེད། བྱེད་པ་པོ། བྱེད་པ་པོ། གཙོ་བོར། བྱེད་པ་པོ་གཙོ་བོ་སྟོན་མཁན་གྱི། ཨིན་ལྡན། ཨིན་ལྡན་གྱི། རྣམ་དབྱེ། དེ་ལ་ཟེར། དེ་ལ་ཟེར་ཟེར། དེ་ལ་ཟེར་ཟེར་དུས་ཟེར་ནས་ག་རེ། དེ་ལ་ཨ་ནི་ང་ཚོ་ག་རེ་གསུམ་པ་བྱེད་སྒྲ་ཟེར་ཟེར་ལབ་རེད་དོ། བྱས་ན་འདིའི་ནང་ལོགས་ཐུགས་ལ་ངེས་དགོས་དེ་ག་རེ་ངེས་དགོས་ཟེར་ན། བྱེད་པ་པོ་གཙོ་བོར་སྟོན་དགོས་ཀྱི་རེད། ཨིན་ལྡན་གྱི་རྣམ་དབྱེ་ཡིན་དགོས་ཀྱི་རེད། འོ་ཨིན་ལྡན་གྱི་རྣམ་དབྱེ་མ་ཡིན་པ་གི་བྱེད་པ་པོ་སྟོན་མཁན་ཡོང་ཆོག་གི་རེད་ད། རེད་བ། འོ་བྱེད་པ་པོ་གཙོ་བོ་སྟོན་མཁན། གནས་དང་ལས་ཀྱི་ཆ་ནས་བྱེད་པ་པོ་གཙོ་བོ་སྟོན་མཁན་དེ་ཡོང་ཆོག་གི་རེད། བྱས་ཙང་ཨིན་ལྡན་གྱི་ཕྲད་ངེས་པར་དུ་ཡིན་དགོས་རེད། བྱེད་པ་པོ་གཙོ་བོར་སྟོན་པ་གང་ཞིག་ལ་ཨིན་ལྡན་དེ་ཕྲད་དེ་ངེས་པར་དུ་སྟོན་དགོས། དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ནས་ག་རེ། རྣམ་དབྱེ་གསུམ་པ་བྱེད་སྒྲ། བྱེད་པ་པོ་གཙོ་བོར་སྟོན་མཁན་གྱི་ཨ་ནི་སྟོན་མཁན་གྱི་རྣམ་དབྱེ་ཞིག་ལ་ང་ཚོ་ག་རེ། སྟོན་མཁན་ཟེར་ལབ་ན་འགྲིག་གི་རེད། བྱེད་པ་པོ་གཙོ་བོར་སྟོན་པའི་ཨིན་ལྡན་གྱི་རྣམ་དབྱེ་ཞིག་ལ། དེའི་ནང་ལ་སྟོན་མཁན་གྱི་ཟེར་ཚིག་དེ་བདེ་བོ་མི་འདུག་ན་བྱེད་པ་པོ་གཙོ་བོར་སྟོན་པའི། བྱེད་པ་པོ་གཙོ་བོར་སྟོན་པའི་ཨིན་ལྡན་གྱི་རྣམ་དབྱེ་ཞིག་ལ་ཟེར་ཟེར་འདི་ལ་གསུང་སྟངས་དང་འགྲིག་གི་རེད། ཡ་ད་ང་ཚོ་དཔེར་བརྗོད་བཀོད་མཁན་ད། དཔེར་བརྗོད་བཀོད་མཁན་འདྲ་བྱས་ན་ད་ང་ཚོ་འདི་འདྲ་བྱས་ན། འདི་འདྲ་བྱས་ན། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས་བོད་གཞས། སྙན་པོ་ཞིག་བཏང་། ད་ནང་བཞིན་གྱི། ཨ་མས་རོགས་པ་བྱས། ད་ནང་བཞིན་དཔེ་བྱས་ན་འདི་ནང་ལོགས་དཔེ་བྱས་ན། གླང་ཆེན། གླང་ཆེན་གྱིས་རྩྭ། གླང་ཆེན་གྱིས་རྩྭ་ཟས། ད་ནང་བཞིན། སྒྲོལ་མས་གཙང་མ་བཟོས། འོ་ད་དེ་ཚོ་ང་ཚོ་དཔེར་བརྗོད་འདི་རེད། འདི་ནང་ལོགས་ང་ཚོ་ག་རེ་བཟོས་ཟེར་ན་རེད་བ། བྱེད་པ་པོ་གཙོ་བོར་སྟོན་དགོས་རེད། བྱེད་པ་པོ་གཙོ་བོ་དེ། བྱེད་པ་པོ་གཙོ་བོ་དེ་བཀྲ་ཤིས་རེད། བཀྲ་ཤིས་ལ་ཨིན་ལྡན་གྱི་ཕྲད་རྒྱབ། བཀྲ་ཤིས་ཀྱིས་ག་རེ་བྱས་པ་རེད། བཏང་བ་རེད། ག་རེ་བཏང་བ་རེད། གཞས་བཏང་བ་རེད། བྱས་ན་གཞས་གཏོང་མཁན་འདི་གཞས་གཏོང་མཁན་འདི་བཀྲ་ཤིས་ཡིན་པ་སོང་ཙང་བཀྲ་ཤིས་ལ་ག་རེ་བྱེད་འབྲེལ་ཁྱད་དར། ད་ག་ནང་བཞིན་གྱི་ཨ་མའི་རོགས་པ་བྱས། རོགས་པ་བྱེད་མཁན་སུ་རེད། རོགས་པ་བྱེད་མཁན་དེ་ཨ་མ་ཡིན་པ་སོང་ཙང་ཨ་མ་ལ་གསུམ་པའི་གི་བྱེད་སྒྲ་སྦྱར་རེད། བྱ་བ་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་རྩྭ་ཟ་མཁན་སུ་རེད། དེ་ཟ་མཁན་དེ་སུ་རེད་ཟེར་དུས་ཙང་ཟ་མཁན་དེ་གླང་ཆེན་ཡིན་པ་སོང་ཙང་གླང་ཆེན་ལ་གསུམ་པ་གི་སྒྲ་སྦྱར་རེད། ད་ག་ནས་སྒྲོལ་མས་གཙང་མ་བཟོས། གཙང་མ་བཟོ་མཁན་དེ་སུ་རེད། སྒྲོལ་མ་ཡིན་པ་སོང་སྒྲོལ་མ་ལ་ག་རེ་གསུམ་པ་བྱེད་སྒྲ་བརྒྱབ་འདུག་བ། འོ་ད་འདི་ང་ཚོས་ག་རེ། དཔེར་བརྗོད་ཐུང་ཐུང་རྒྱག་མཁན་དེ་འདྲ་རྒྱག་མཁན་འདྲ་བྱས། ད་དཔེར་བརྗོད་འདི་ང་ཚོ་ཅུང་ཟད་རིང་ང་འདྲ་རྒྱག་མཁན་བྱས་ན་རེད་བ། དཔེར་བརྗོད་རིང་ང་འདྲ་རྒྱག་ན་དེ་འདྲ་ཡིན་ད། ད་ནི་ཉེ་ཆར་དེ་ན་ང་ཚོ་འཛམ་གླིང་ད་ཨ་མའི་གི་དུས་སྟོན་ཕྱིན་ཚར་སོང་བ། ད་ག་ན་དཔེར་བརྗོད་ཡིན་ད། དེ་འདྲ་རྒྱག་ན་དཔེ་བྱས་ན། འཛམ་གླིང་ཨ་མའི་ཉིན་མོར་ད་བུ་བཀྲ་ཤིས་ཀྱིས་བོད་གཞས་སྙན་པོ་ཞིག་བཏང་ཡང་ཟེར་བ། བཏང་ཡང་ཕྱེད་ཀ་ཙམ་ནས་གཏོང་ཐུབ་མེད། ཁོ་རང་གི་ཨ་མས་རོགས་པ་བྱས་ནས་གཞས་ཆ་ཚང་བཏང་རྗེས་མི་རྣམས་ཀྱིས་ཕྱག་ཤུགས་ཆེན་པོ་བརྡབས་སོང་ཟེར། འདི་འདྲ་བྱས་ན། ད་འདི་ནང་ལ་ང་ཚོ་ཡང་དེ་འདྲ། འདི་ནང་ལོགས་ག་ཟེར་ན། རྣམ་དབྱེ་གསུམ་པ་བྱེད་སྒྲ་དེ་འདྲ་བྱེད་སྒྲ་དེ། བྱས་ཙང་འཛམ་གླིང་ཨ་མའི་ཉིན་མོ་བུ་བཀྲ་ཤིས་ཀྱིས། བུ་བཀྲ་ཤིས་ཀྱིས་བྱེད་པ་པོ་དེ་བཀྲ་ཤིས་དེ་བྱེད་པ་པོ་དེ་བྱས་ར། བཀྲ་ཤིས་དེ་བྱེད་པ་པོ་དེ་བྱས། བྱས་ཙང་བུ་བཀྲ་ཤིས་དེ་བྱེད་པ་པོ་དེ་རེད། ཡིན་པ་སོང་ཙང་ཁོ་ལ་རྣམ་དབྱེ་གསུམ་པའི་གི་ཕྲད་བྱེད་སྒྲ་དེ་རྒྱག་ཡོད་རེད། ད་འོ་ན་བུ་བཀྲ་ཤིས་ཀྱིས་བྱ་བ་ག་རེ་བྱས་ཡོད་རེད་ཟེར་ན། བོད་གཞས་སྙན་པོ་ཞིག་བཏང་བ་རེད་ཟེར་ལ་རེད། བྱས་ཏེ་བོད་གཞས་གཏོང་མཁན་དེ་བུ་བཀྲ་ཤིས་ཡིན་པ་སོང་ཙང་བུ་བཀྲ་ཤིས་ལ་གསུམ་པ་བྱེད་སྒྲ་བརྒྱབ། ད་དེ་ནས་ག་རེ། གཞས་ཡིན་ན་ཡང་གཞས་དེ་ཕྱེད་ཀ་ཙམ་ལ་དེ་དུས་ཚོད་ནས་བུ་བཀྲ་ཤིས་ཀྱིས་གཞས་གཏོང་ཐུབ་མེད། དེ་མ་ཐུབ་མཁན་སུ་རེད། བུ་བཀྲ་ཤིས་རེད། བྱེད་སྒྲ་རང་ཆགས་བསྡད་དེ་རེད། ད་གཏོང་མ་ཐུབ་སོང་ཙང་ཁོ་རང་གི་ཨ་མ། ཨོ་ཁོ་རང་གི་ཨ་མས། ཁོ་རང་གི་ཨ་མས་རོགས་པ་བྱས། རོགས་པ་བྱེད་མཁན་དེ་སུ་རེད། རོགས་པ་བྱེད་མཁན་དེ། འོ་དེ་ལ་འདིའི་བྱ་བ་བྱེད་མཁན་དེ། རོགས་པ་བྱེད་མཁན་གྱི་བྱ་བ་བྱེད་མཁན་དེ་སུ་རེད། ཨ་མ་ཡིན་པ་སོང་ཙང་ཨ་མ་ལ་གསུམ་པ་བྱེད་སྒྲ་བརྒྱབ་རེད། ཨ་མས་རོགས་པ་བྱས་ནས་ཨ་ནི་གཞས་ཆ་ཚང་དེ་ཟེར་ན་བཏང་རྗེས། ཨ་ནི་མི་རྣམས་ཀྱིས་ལག་པ་ཤུགས་ཆེན་པོ་བརྡབས་ཟེར། བརྡབས་དེ་བྱ་ཚིག་རེད། འོ་ལག་པ་རྡེབ་མཁན་དེ་སུ་རེད། ལག་པ་རྡེབ་མཁན་དེ་སུ་ན་མི་དེ་ཚོ་རེད། མི་ཡིན་པ་སོང་ཙང་མི་ཚོ་ལ་རྣམ་དབྱེ་གསུམ་པ་ག་རེ་བྱེད་སྒྲ་བརྒྱབ་རེད། བྱས་ཙང་ང་རང་ཚོ་རྣམ་དབྱེ་གསུམ་པ་དེ་དཔེར་བརྗོད་རྒྱག་དུས་ཙམ་ནས་ཁྱེད་རང་ཚོ་དཔེར་བརྗོད་རྒྱག་དེ་ཐུང་ཐུང་འདི་སྒང་ལ་དཔེར་བརྗོད་བརྒྱབ། ཨ་ནི་ག་རེ་རིང་ང་ཅིག་སྒང་ལ་དེ་ལག་བསྟར་དངོས་ནང་འགྲོ་ཡ་དེ་རེད་ད། དངོས་གནས་ཀྱི་ད་ང་ཚོ་སློབ་ཚན་འཁྱེར་འགྲོ་ཡ་དེ་འདི་རེད། དངོས་གནས་སྦྱང་དགོས་ཡ་དེ་འདི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་ལ་ཨ་ནི་ཤུགས་རྒྱག་སོང་ནས་འབད་བརྩོན་བྱས་འདི་སྒང་ལ་ཕྱིན་འདུག་བྱས་ན་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་ཡ་ད། བྱས་ཙང་འདི་ང་ཚོ་ད་རིང་ང་ཚོའི་འཛིན་གྲྭ་དྲུག་པའི་གི་སློབ་ཚན་གྱི་ནང་ལོགས་འགྲོ་ཡ་དེ་འདུག་བྱས་ནས་ངས་ག་རེ་དོན་ཚན་བསྐྱར་ཞིབ་ཅིག་བྱས། ཨ་ནི་ང་ཚོ་དབྱིན་དོན་དེ་དབྱིན་དོན་གྱི་ནང་ལོགས་ནས་ཨ་ནི་དོན་སྦྱོར་གྱི་ནང་ལོགས་ལ་རྣམ་དབྱེ་གསུམ་པ་ཨ་ནི་ག་རེ་བྱེད་སྒྲ་དེ་དང་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་འདུག་སེ་འགྲེལ་བཤད་ཞུ་བའི་ཁུལ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་གི་སྤྱིར་བཏང་ད་དུས་ཚོད་རྣམ་དབྱེ་གསུམ་པ་དེ་ཚོ་རྒྱུན་རིང་པོ་ནས་ང་ཚོ་ལྟ་ཚར་རེད། དབྱིན་དོན་ང་ཚོ་རྒྱུན་རིང་པོ་ནས་ལྟ་ཚར་རེད། རྣམ་པ་ཚོ་ལ་སྐུ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ད་ནང་ག་རེ་ག་རེ་ཟེར་ན་དཔེར་བརྗོད་བཀོད་སྟངས་དེ་ལ་ཕྲན་བུ་ཞིག་ཁྱད་པར་ཡོད་སྲིད་རེད། ཡོད་པ་ཡིན་པ་འདི་འདྲས་ཀྱི་སྲིད་པ་སོང་ཙང་ཨ་ནི་དཔེར་བརྗོད་ཁྱད་པར་ཡོད་ས་དེ་ལ་ནི་རྣམ་པ་ཚོ་གིས་ཏོག་ཙམ་ཤུགས་བརྒྱབ་སོང་ནས་ཨ་ནི་དཔེར་བརྗོད་གང་མང་མང་བཀོད་རོགས་གྱིས། བྱས་འདི་ནང་ལ་ད་འདི་ལ་ཉི་མ་གསུམ་པ་དེ་བཏང་ཡ་རེད། ཉི་མ་གསུམ་པ་དེ་དེ་བཏང་ཡ་རེད། བྱས་ན་ད་རིང་གི་དབྱིན་ཚན་གྱི་སློབ་ཚན་འདི་རྣམ་པ་ཚོ་གིས་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་སོང་ནས་ཨ་ནི་རང་སྦྱོང་བྱེད་མཁན་ཡིན་ན་བསྐྱར་དུ་ཉན། ཨ་ནི་བསྐྱར་དུ་བྲིས། ཨ་ནི་དེབ་གཞན་དག་དེ་ནས་ཀློག་གྲོས་བསྡུར་འདྲ་འདྲ་དཔེར་བརྗོད་བཀོད་དགོས་ན་ཉི་མ་གསུམ་བེད་སྤྱོད་བཏང་མཁན་ཡིན་སོང་ན་ཨ་ནི་ང་ཚོ་ག་རེ་དཔེར་བརྗོད་དེ་ཏག་ཏག་འགྲོ་རྒྱུ་རེད་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་དེ་ནས་ངས་ཚོགས་ཐེངས་དང་པོ་དེ། འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་འགྲེལ་བཤད་ཞུ་ཡས་དེ་འདུག་སེ་དབྱིན་དོན་དེ་འདུག་སེ་ཚར་ཚར་བ་ཡིན། ད་ང་ཚོ་ འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་བདུན་ཕྲག་རྗེས་མ་དེ་ང་ཚོ་ག་རེ་ཚར། ད་ལྟ་ང་ཚོ་ཚར་བ་དེ་ག་རེ་ཚར་ཟེར་ན་སླར་བསྡུ་ཚར་རེད། ལ་དོན་ཚར་རེད། དབྱིན་ལྡན་ཚར་རེད། ད་ང་ཚོ་བདུན་ཕྲག་རྗེས་མ་དེ་ག་རེ་ཆགས་འགྲོ་བ་ཟེར་དུས་ག་རེ་རྒྱན་སྡུད། བྱས་ཙང་རྒྱན་སྡུད་དེ་ཆགས་འགྲོ་བ་སོང་རྣམ་པ་ཚོ་དངོས་གནས་དུ་བ་ལ་གཟིགས་ཐུབ་པ་འདྲ་བཞིན་དུ་གཟིགས་རོགས་གནང་ཞུ་ཡིན། ཡ་ད་དེ་ནས་ངས་སློབ་ཚན་དང་པོ་དེ་ཚར་སོང་། ཐུགས་རྗེ་ཆེ་ཞུ་ཡིན་རྣམ་པ་ཚོ་ལ།